རིག་པའི་ཀློང་ནས་རྒྱལ་ཁམས་ཕྱོགས་མེད་འགྲིམ་པའི། རྣམ་དཔྱོད་རིག་པའི་དབང་པོ་མཁས་དབང་དགེ་འདུན་ཆོས་འཕེལ་ཨོ་ངོ་མཚར་ཆེ་ཟེར་ཨ། ད་ངས་སྒྲ་སྙན་རྡུང་ལེན་ཅིག་ལེན་ཡོད། ད་མདང་དགོང་རྣམ་ཐར་ནང་ལོགས་ལ་དགེ་འདུན་ཆོས་འཕེལ་གྱིས་ཡང་བསྐྱར་ཨ་རག་འཐུང་སོང་ཟེར་བ། ཆང་རག་འཐུང་སོང་ཟེར། ཨ་ནི་དགེ་འདུན་ཆོས་འཕེལ་ལ་ཡ་ཡ་ཆང་རག་བླུད་མཁན་དེ་སུ་རེད་ཟེར་ན། ཀ་ཤོད་པའི་གི་བུ་རེད། ཀ་ཤོད་པའི་བུ། ཀ་ཤོད་པ་ཁོ་རང་གིས། ཀ་ཤོད་པ་གིས་དགེ་འདུན་ཆོས་འཕེལ་བཙོན་ཁང་ནང་བསྡུས་པ་རེད། ཀ་ཤོད་པའི་བུ་གིས་དགེ་འདུན་ཆོས་འཕེལ་སླར་ཡང་ཨ་ནི་ཆང་རག་བླུད་པ་རེད་ཟེར་བ། 从成都发货 ལྟོས། 从成都发货 ཨོ་ཡ། ད་དེ་ནས་སྤྱི་ལོ་1950ཐམ་པའི་ལོ་ཟེར། ལྷན་རྒྱས་རྣམ་པ་50ཐམ་པའི་ལོ་ཧ་གོ་གི་འདུག་ག 50ཐམ་པའི་ལོ། ཨོ་ཡ། སྤྱི་ལོ་1950ཐམ་པའི་ལོ་ལ། ཨོ་ཡ། ད་མི་གཅིག་གཅིག་གཅིག་གིས་གཅིག་གཅིག་མ་མོ་གཅིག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 ་གིས་ཟེར། ད་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟེར་གྱི་ཡོད་ར། དེ་འདྲས་གཅིག་གིས་ཡ། འདི་འདྲས་ཞིག་བྱས་པ་རེད། ད་ལས་འགན་ཆེན་པོ་ཅིག་འཁྱེར་བ་རེད། ད་དེ་འདྲས་ཅིག་ད་དེ་ཚོ་གཡུག་ཤོར་བ། ད་དེ་དུས་སྐབས་ལ་ཡ་ཨ་ནི་དགེ་འདུན་ཆོས་འཕེལ་ལ་ཡ་ད་གཅིག་གཅིག་གཅིག་གིས་ད་ཡི་ཕའི་ཅག་ཅིག་ཟེར་ད་ག་རང་ཡིན། གཅིག་གཅིག་མ་མོ་ཅིག་ཡོད་རེད་པ། ད་གཅིག་གཅིག་གཅིག་ཟེར་ཅིག་ཡོད་རེད། ད་དེ་འདྲས་ཞིག་མ་ད་ཞུ་ཤེས་མེད། ད་གཅིག་གཅིག་གཅིག་ཟེར། སངས་རྒྱས་ཟེར་ན་འགྲིག་གི་མེད་ན། སངས་རྒྱས་ཀྱིས་ན་དགེ་འདུན་ཆོས་འཕེལ་ལ་ད། སངས་རྒྱས་ཀྱིས་ད་དགེ་འདུན་ཆོས་འཕེལ་ལ་ཡ། ཡིན་ས་རེད། ད་དགེ་འདུན་ཆོས་འཕེལ་ལ་གང་ལྟར་ནི་ཁྱེད་རང་གིས་ད་ག་རེ་བྱས་ན། རྒྱལ་རབས་དེབ་ཐེར་དཀར་པོ་ཟེར་ཡ་ཅིག་སྔོན་མ་བརྩམས་པ་རེད་ཟེར་གི་འདུག་ད་ཡིན་གཅིག་མིན་གཅིག་དེ་ཁྱེད་རང་གིས་རྩོམ་དགོས་ཀྱི་རེད། ད་མུ་མཐུད་ནས་བརྩམས་རོགས་གནང་ཟེར་ནས་བཀའ་གནང་པ་ཡིན་པ་རེད། བཀའ་གནང་ཡོང་དུས་སྐབས་ལ་ཡ་ཨ་ནི། ག་རུ་ཤར་ཟེར་ཡ་གི་དེ་འདྲས་ཅིག་ཡོད་རེད་ཟེར། ག་རུ་ཤར་ཟེར་ཡ་གི་ཁང་པ་ཅིག་ཡོད་རེད་ཟེར། དེ་གི་ཐོག་ལ་ཁང་མིག་བསམ་པ་ཅན་ཅིག་ཁང་པ་ཡག་ཤོས་ཅིག་བཀོད་སྒྲིག་བཟོས་བྱས། ཨ་ནི་དེ་ལ་ཡ་འབྲུ་རིགས་དང་ཇ་མར་དང་དངུལ་ལ་སོགས་པ། དགེ་འདུན་ཆོས་འཕེལ་ལ་དཔེ་ཟླ་ཕོགས་གནང་ཡ། མཐུན་རྐྱེན་སྒྲུབ་ཡ། དེ་འདྲས་ཀྱི་གཏན་འབེབས་གསར་པ་གནང་བ་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱིས་ཀ་ཤོད་པ་ལ་ག་རེ་བཤད་པ་རེད་ཟེར་ན། ཁྱེད་རང་གིས་ང་ལ་ཕྱག་འཚལ་བ་རེད། ཁྱེད་རང་གིས་ང་ལ་འགྱོད་བཤགས་བྱས་པ་རེད། ད་ཡིན་ན་ཡང་དེ་བྱས་དང་མ་བྱས་ཡོད་མ་རེད་ད། ང་དགེ་འདུན་ཆོས་འཕེལ་མི་ནད་མེད་བདེ་ཐང་ཡིན་མཁན་ཅིག་ནད་མེད་སྐྱོན་མེད་ཀྱི་མི་བདེ་ཐང་ཡིན་མཁན་ཅིག་ད་ནད་པ་གོག་པོ་འདི་འདྲས་ཅིག་མི་སྨྱོན་པ་སྨྱོ་རྐྱང་ཅིག་ཏུ་བཟོ་མཁན་དེ་ཁྱེད་རང་རེད་ད། དགེ་འདུན་ཆོས་འཕེལ་གྱིས། འོ་ཡ། ཁྱེད་རང་གིས་བཟོ་ཚར་བ་རེད། ད་ང་ཁྱེད་རང་ཚོ་ད་ལྟ་ཅིག་ཁང་པ་འདྲ་ཅིག་ཡག་པོ་ཅིག་བཟོ་བ་ཅིག་དེ་ང་དེ་ན་བསྡད་ཀྱི་མེད། རེད་བ། བསྡད་ཀྱི་མེད། ཨོ་འདི་རེད་ཤག་ད་ང་ཀ་ཤོད་པ་ཁྱེད་རང་ཡོད་ས་དེ་ནས་བསྡད་ཀྱི་མེད། ད་ང་ལ་ད་རེས། ད་ལྟ་འདི་གི་གཅིག་གཅིག་གཅིག་ནས་ཨ་ནི་ག་རེ་ཟེར་ན་ང་ལ་ཡང་དམིགས་བསལ་གྱི་ད་སྡོད་ཁང་གནང་གི་ཡོད་རེད། ད་སྡོད་ཁང་གནང་རྗེས་དེ་འདྲས་བཟོ་གི་ཡོད་རེད། བྱས་ཙང་ང་དེ་ལ་སྤར་རྗེས་བསྡད་ཀྱི་ཡིན་ད། ཟེར་ནས་ཨ་ནི་དེ་དུས་སྐབས་ལ་ད་གཅིག་གཅིག་གཅིག་གི་ད་ལྟ་གནང་འཇོག་ཅིག་ཡོད་རེད་བ། ཁྲིན་ཏུའུ་ལ་ཆུ་གཡོག་ཡིད་ཆེན། གྲོགས་པོ་ལགས་འདི་ཁྲིན་ཏུའུ་ནས་ཉོ་དགོས་གསུང་མཁན་གྲོགས་པོ་ཅིག་འདུག་བ། ཁྱེད་རང་གིས་འདི་ན་འདར་དབྱངས་ནང་ལོགས་ནས་མ་ཉོ་རོགས་གནང་། ཨ་ནི་ཕྲེང་ཕྲེང་ཨང་གྲངས་འདི་སྒང་ལ་ཕྲེང་ཕྲེང་འབྲེལ་བ་གནང་རོགས་གནང་། ཕྲེང་ཕྲེང་། ཕྲེང་ཕྲེང་ལབ་ན་ཧ་གོ་འདུག་བ། ཕྲེང་ཕྲེང་། ཁ་པར་ཨང་གྲངས་འདི་སྒང་ཕྲེང་ཕྲེང་འབྲེལ་བ་གནང་ཤོག་གྲོགས་པོ། ཨ་ནི། ད་ལྟ་འདི་གི་སྒང་ལ་ཁྱེད་རང་དེ་བྱེད་དགོས་ན། ཁྲིན་ཏུའུ་ནས་ལེན་དགོས་ན་སྤུས་ཤེས། འོ་འདི་སྒང་འབྲེལ་བ་གནང་ཤོག་འདི་སྒང་འབྲེལ་བ་གནང་ཤོག་ད་ནི་ངས་ཁྱེད་རང་ཕར་འཕྲོད་པ་བྱས་ཡོང་། དེ་བསྡད་ས་རེད། ཨ་ནི་འདི་ན་ཉོས་པ་ཡིན་ན་ཡང་སྟབས་བདེ་པོ་ཡོད་མ་རེད། འདི་ན་ཉོས་ཡོད་ན་ཁྱེད་རང་གིས་མ། དེ་བྱེད་ཤོག་ཐུགས་གང་བྱེད་ཤོག་རེད་བ། ཧྲིན་ཆེན་ཐུགས་གང་བྱེད་ཤོག་འོ་ཡ། ཨ་ནི་འདི་ནང་ནས་ཕྲེང་ཕྲེང་འབྲེལ་བ་གནང་ཤོག་དེ་འདྲ་སོང་ཙང་ཨ་ནི་དགེ་འདུན་ཆོས་འཕེལ་གྱིས་ག་རེ་བྱས་པ་རེད་ཟེར་ན། ད་ང་སྡོད་ཁང་དེ་ཡག་གི་འདུག་ཟེར། ཨ་ནི་འདི་ནང་སྤོས་ནས་བསྡད་ཀྱི་ཡིན་ཟེར་དེ་བཞུགས་པ་ཡིན་པ་རེད། ད་ཡིན་ནའི་ལས་ད་ཨ་རག་མ་འཐུང་ཐབས་མེད་པ་ཆགས་དུས་དགེ་འདུན་ཆོས་འཕེལ། ཨོ་ལགས་སོ་ལགས་སོ། ད་ག་རེད་ད་ག་རེད་གྲོགས་པོ་ལགས། ཁྱེད་རྣམ་པ་ཕྲེང་ཕྲེང་ཡོད་མཁན། ང་གི་ཕྲེང་ཕྲེང་ཡོད་མཁན་ཚོས་ང་གི་ཕྲེང་ཕྲེང་ནང་ནས་ཉོས་དང་དེ་སྟབས་བདེ་བ་ཡོད་རེད། འདི་ནང་ནས་ཉོ་དུས་ཡིན་གཅིག་མིན་གཅིག་ཁྲལ་འཇལ་དགོས་ཡོད་རེད། ཨ་ནི། ང་ལ་ཡིན་ནའི་དཀའ་ལས་ཆེ་བ་འདྲ་ཅིག་ད་ཁྱེད་རྣམ་པ་ཚོ་ཡིན་ན་ལས་འདུག་ཟེར། ཨ་ནི་ཁྱེད་རྣམ་པ་ཚོ་མ་གཞི་སྟབས་ག་དེ་ན། ཕྲེང་ཕྲེང་ནང་ཉོས་ནས་སྟབས་བདེ་བ་དང་ཕྲེང་ཕྲེང་ནང་ཉོས་འདུག་ཟེར། ནམ་རྒྱུན། ང་ལ་འདི་ནང་ཉོས་པ་ཡིན་ན་ཕྲེང་ཕྲེང་ནང་ཉོས་པ་ཡིན་ན་སྟབས་ཕན་ཐོགས་ཆེ་བ་འདྲ་ཞིག་ཡོད་རེད། དེ་ནས་དེ་འདྲས་གནང་རྗེས། ད་ཨ་རག་མང་པོ་བཞེས་དགོས་ཡོད་ཙང་ཨ་ནི་ཅིག་སྐུ་གཟུགས་དེ་དཔེ་སྐྱོ་བོ་འདྲ་ཆགས་སོང་ས་རེད། ཨ་རག་མ་བཞེས་ན་དགེ་འདུན་ཆོས་འཕེལ་དཔེ་འདར་སིག་རྒྱབ་ཀྱི་འདུག་ཆགས་འགྲོ་འདུག་བ། ཨ་ནི་ཨ་རག་བཞེས་དགོས་ཡོད་ཆགས། ཧ་ཡ། ད་དགེ་འདུན་ཆོས་འཕེལ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་རག་བཞེས་དགོས་ཡོད་པ་ཆགས། ཨ་རག་བཞེས་ཡོད་ནས་ཨ་ནི་ཏོག་ཙམ་བྱུང་ན་གནས་སྐབས་ཅིག་ལ་ཡ། འོ་ཡ་འོ་ཡ་ལགས་སོ་ལགས་སོ་ཐུགས་རྗེ་གནང་། ཨ་ནི་ཨ་རག་འདྲ་བོ་ཏོག་ཙམ་བཞེས་ཚར་བ་ཡིན་ན་ཡང་དེ་ནས་ཅིག་སྟབས་བདེ་པོ་མེད་པ་འདྲ་བོ་ཆགས་ཡོང་དགོས་ས་རེད། རྒྱུན་ལྡན་ནང་བཞིན་མཛད་པ་དེ་བསྐྱངས་ཐུབ་ཀྱི་མི་འདུག་བ། ཨ་རག་མང་པོ་མ་བཞེས་ན་མི་འགྲིག་པ་ཅིག་ཨ་རག་བཞེས་ཚར་དུས་ཡང་ཅིག་ཨ་རག་གིས་བཟི་འགྲོ་གི་རེད་བ། གཅིག་ནས། གཉིས་ནས་གནས་སྐབས་ཅིག་ལ་ཡང་རིག་པ་དྭངས་སང་སང་འདྲ་ཆགས་ཀྱི་རེད་དེ། ད་མཛད་པ་བསྐྱངས་ཐུབ་ཀྱི་མ་རེད། དཔེ་ཆ་བྲིས་ཐུབ་ཀྱི་མ་རེད། དེབ་ཐེར་དཀར་པོ་རྩོམ་ཐུབ་ཀྱི་མེད་པ་རེད་ཤག་དེ་ནས་དགེ་འདུན་ཆོས་འཕེལ་གྱིས་ད་སློབ་ཕྲུག་ཁ་ཤས་ལ་ཡང་སློབ་ཁྲིད་གནང་གི་ཡོད་འདུག་སློབ་ཁྲིད་གནང་གིན་གནང་གིན་བཞུགས་ཤག་འོ་ལེ། སློབ་ཁྲིད་གནང་གིན་གནང་གིན་བཞུགས་རྗེས། ཨ་ནི་སྔ་མོ་དུས་ཚོད་ག་འདྲའི་ཐོག་ལ་ཡ། འདི་འདྲས་འདི་འདྲས་སྒང་ལ་ཤོག་ཨ་གསུངས་རྗེས། ཨ་ནི་ཡང་ཕྱི་ཉིན་མོ་སློབ་མ་དེ་ཚོ་སློབ་ཐུན་སྐབས་ལ་ཡར་སླེབས་ཡོང་དུས། ཨ་ནི་སློབ་མ་དེ་ཚོ་དགེ་འདུན་ཆོས་འཕེལ་ཤག་ལ་སླེབས་ཡོང་དུས་དགེ་འདུན་ཆོས་འཕེལ་གཞི་ནས་ཡར་ལངས་གི་འདུག་གཞི་ནས་ཡར་བཞེངས་གི་འདུག་ཡར་ལངས་རྗེས། ཨ་ནི་ཞལ་ལག་ཡང་མི་བཀྲུས་པ་བྱས། ད་ག་ཚ་གྱོན་པ་སྐྱོ་བོ་ཅིག་མནབས་བྱས་རེད་བ། ཨ་ནི་འདི་ཐོག་ལ་ཡ་ཀམ་པ་ལི་ཅིག་གོན་བྱས། ཀམ་པ་ལི་ཅིག་གོན་བྱས། ཨ་ནི་ཐོག་མར་ཨ་རག་འཐུང་དགོས་འདུག་ཨ་རག་མ་འཐུང་པ་ཡིན་ན། མགོ་འདར་སིག་རྒྱག་འགྲོ་གི་འདུག་ད་ཕལ་ཆེར་འདར་སིག་རྒྱག་བྱས་དེ་ཐོབ་སྐྱོ་བོ་ཅིག་ཡིན་ས་རེད། ཨ་ནི་དབུ་འདུག་སེ་འདར་སིག་རྒྱབ་ཡ་ད་ཕྱག་འདར་སིག་རྒྱབ་དེ་འདྲ་ཆགས་འགྲོ་གི་འདུག་ད་བཀའ་ཤོད་པས་བཟོས་པ་རེད་བ། ད་ཡང་ཁོང་གིས་ཆང་རག་དེ་བཞེས། ཨ་ནི་ཆང་རག་འཐུང་ཚར་དུས་ཨ་ནི་གཞི་ནས་རིག་པ་གསལ་པོ་འདྲ་བ་ཆགས། གཟུགས་པོ་དེ་མར་ཏན་ཏན་འདྲ་བ་ཆགས། ཨ་ནི་ཞེས་སྐད་ཆ་གསུང་ཐུབ་པ་ཆགས། དེ་ནས་དགེ་ཕྲུག་ཐམས་ཅད་ལ་ཡང་ཁོང་གིས་རྒྱབ་ཏུ་ཡང་བསྙེས་བྱས་ནས། ད་སྐུ་གཟུགས་བདེ་པོ་མེད་པ་རེད་བ། ད་སྐུ་གཟུགས་སྐྱོ་པོ་ཆགས་ཚར་བ་རེད་བ། འདུག་སེ་གནང་བྱས་ཨ་ནི་སློབ་ཁྲིད་གནང་གི་ཡོད་རེད། ད་སློབ་ཁྲིད་གནང་བྱས། ད་དཔེ་ཁྲིད་བཟོ་ཡོང་དུས་ཁོང་གིས་ཡི་གེ་ལྟ་དགོས་མི་འདུག་དཔེ་ཆ་ཁྱོན་ལྟ་དགོས་མི་འདུག་དཔེ་ཆ་བལྟས་རྗེས། ད་ཁོང་གི་ཐུགས་ཐོག་ནས་ཆ་ཚང་མདོ་སྔགས་རིག་གནས་ཆ་ཚང་ཐུགས་ཐོག་ལ་ཡོད་རེད་ད། ཨ་ནི་བློ་ཐོག་ནས་མར་སློབ་ཁྲིད་གནང་གི་ཡོད་པ་དེ་འདྲ་རེད་ཤག་ད་ཆང་རག་ཅིག་འཐུང་ནས་ཨ་ནི་ཕར་ཅིག་རྒྱུན་ལྡན་ནང་བཞིན་ཆགས་ཚར་དུས་ཞལ་བདེ་པོ་ཞུ་ཡོད་པ། ཨ་ནི་ཅིག་རིག་པ་གནད་ལ་མཁས་པོ་ཞུ་ཡོད་བསྡད་པ། འོ་དེ་འདྲ་ཅིག་བྱས། དེ་ཆང་རག་ཞུ་ཅིག་འཐུང་ནས་ར་བཟི་བ་ཡིན་ནའི་ལས་ཁོང་གིས་དེ་དཔེ་ཞལ་བདེ་པོ་ཞུ་ཅིག་དང་ཨ་ནི་སྐད་ཆ་དཔེ་འགྲུས་པོ་དེ་འདྲ་གསུང་གི་རེད་ཟེར་གི་འདུག་བ། དེ་འདྲ་རེད། ད་དེ་ནས་བཟུང་ནས་ནི་དགེ་འདུན་ཆོས་འཕེལ་སྐུ་གཟུགས་ལ་ཆུ་གསོག་བཞག་ད་ཆུ་གསོག་ཆུ་གསོག་ཡག་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན། ད་དེ་ན་ཚ་དེ་ག་རེ་ཡིན་པ་ཡིན་ན་ངས་ཞེ་དྲག་ཧ་གོ་མི་འདུག་ད་འབུམ་ཟེར་ཡག་གི་ན་ཚ་ཅིག་ཡོད་རེད་པ། འབུམ་གྱི་ན་ཚ་ཟེར་ཡག་འགྲོ། ཡང་དེ་ནས་ཅིག་ཆུ་གསོག་ཡག་གི་ན་ཚ་ད་སྤྱིར་བཏང་རིགས་མང་པོ་ཡོད་རེད་པ། གྲང་བའི་ན་ཚ་ད་ཨ་ནི་ད་ལྟ་ཆུ་གསོག་ཡག་གི་ན་ཚ་གཞན་པ་འདི་ག་རེ་རེད་ཟེར་ན་ང་རང་ཚོའི་གི་འདི་གྲུམ་བུ་གི་ན་ཚ་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ན་ཚ་ག་རེ་མྱོང་གི་ཡོད་ན་གང་ལྟར་སྐུ་གཟུགས་ལ་ཆུ་གསོག་བཞག་ཆུ་གསོག་དེ་སྐུ་གཟུགས་ཡོངས་རྫོགས་སྐྲངས་པ་འདྲ་ཆགས་དེ་འདྲ་ཆགས་ཤག་ཨ་ནི་ཉི་མ་རེ་རེ་བཞིན་དུ་སྐུ་གཟུགས་དེ་སྡུག་ནས་སྡུག་རུ་འགྲོ་བསྡད་ཡོད་པ་ཆགས། ད་ཡིན་ནའི་ལས་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ནས་ཕེབས་པའི་གི་ཁོང་གི་སློབ་མ་རྣམ་པ་ཚོ་ལ་མུ་མཐུད་ནས་ཨ་ནི་ག་རེ་ཟེར་ན་སློབ་ཁྲིད་གནང་དེ་འདྲ་བྱེད་ཀྱི་བསྡད་ཡོད་རེད། ད་ནད་ཀྱི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་པ་ཡིན་ནའི་ལས་ཁོང་གིས་ཨུ་ཚུགས་རྒྱབ་ཀྱི་པའི་སློབ་ཁྲིད་གནང་ཡག་དེ་སྒང་ལ་ཡང་འབད་བརྩོན་ཆེན་པོ་ཞེ་པོ་ཅིག་བསྐྱོན་གནང་གི་ཡོད་པ་དེ་འདྲ་ཅིག་རེད་ཤག་དེ་དུས་སྐབས་ལ་ཡ་སློབ་མ་ཚོས་ཀྱི་དྲི་བ་ག་རེ་དྲིས་པ་ལན་རྒྱག་གི་རེད་ཟེར། དཔེར་ན་ཡང་སྐབས་འགའ་ལ་སློབ་ཁྲིད་གནང་ཚར་དུས་དུས་ཚོད་བར་སྟོང་དེ་འདྲ་ལ་ཡ་肯定是酒精肝硬化ཟེར་བ་ད་དེ་འདྲ་ཡིན་སྲིད་ཀྱི་རེད་བ། དེ་འདྲ་ཡིན་སྲིད་ཀྱི་རེད། ངོ་མ་རེད། དེ་རེད་དེ་རེད། ད་དེ་འདྲ་ཡིན་སྲིད་ཀྱི་རེད་བ། ཨ་ནི་སྐབས་དང་སྐབས་སུ་ཡ་ཁོང་གིས་སློབ་ཁྲིད་མཚམས་བཞག་ཚར་དུས་རྒྱ་གར་གྱི་ལོ་རྒྱུས། དབྱིན་ཇི་གི་ལོ་རྒྱུས། ཨ་ནི་ཨུ་རུ་སུ་གི་ལོ་རྒྱུས། ཨ་མི་རི་ཀའི་ལོ་རྒྱུས། ད་དེ་ཚོ་དེ་འདྲ་གསུང་གི་རེད། ད་སློབ་མ་ཚོ་དེ་འདྲ་ཉན་ཡག་ལ་དགའ་པོ་ཞེ་པོ་ཡོད་པ་བྱས། འོ་དེ་འདྲ་ཆགས་ཀྱི་རེད། ད་དུང་ཡིན་ནའི་སློབ་ཁྲིད་དེ་དཔེ་རིན་ཐང་ལྡན་པ་ཆགས། དེ་ནས་ཉི་མ་གཅིག་ལ་ཡ་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ། ཨ་མདོ་བྱམས་པ་ཟེར་ཁོང་གི་ད་སློབ་མ་རི་མོའི་གི་སློབ་མ་རེད་བ། རི་མོའི་སློབ་མ། ཨ་མདོ་བྱམས་པ་ལ་ག་རེ་གསུངས། བྱམས་པ་གསུང་གི་འདུག་ས། བྱམས་པས་ཨ་ཞུས་ཏེ། ཁྱེད་རང་གིས་བལྟས་ན་ད་ངའི་ན་ཚ་དེ་དྲག་གི་རེད་པས་གསུང་གི་འདུག་ས། ཨ་མདོ་བྱམས་པ་ལགས་ཀྱིས། ཨོ་དྲག་དང་དྲག་ཁྱེད་རང་གི་ན་ཚ་དེ་ལྗིད་མོ་དེ་འདྲའི་རང་རེད་མི་འདུག་ག་ལགས། ད་ལྟ་ཁྱེད་རང་གི་ན་ཚ་དེ་ཆུ་གི་ན་ཚ་རེད། བྱས་ཙང་ཆུ་དེ་མར་ཐིམ། ཆུ་དེ་མར་མེད་པ་ཆགས་སོང་ན་ཨ་ནི་ནད་དྲག་ཚར་རེད་བ། ཨ་ནི་གཞན་པའི་ན་ཚ་ཡོད་མ་རེད་བ། དེ་འདྲ་ཞུས་པ་རེད་ས། ད་ཐུགས་གསོ་གནང་ཡག་འགྲོ་ཡིན་གྱི་རེད་བ། ཨ་ནི་དགེ་འདུན་ཆོས་འཕེལ་གྱིས། གསུངས་རྗེས། དྲག་གི་མ་རེད། དྲག་གི་མ་རེད། ད་ཡིན་ནའི་ལས་ང་བསོད་ནམས་ཆེན་པོ་རེད་ད། བསོད་ནམས་ཆེན་པོ་ཡིན་ཙང་ང་ལ་ཆུ་གི་ན་ཚ་དེ་ཕོག་པ་རེད་ད། དུ་གསུངས་པ་རེད་ས། ཨ་ནི་ཨ་མདོ་བྱམས་པས་ཡར་ཞུས་རྗེས། ཨ་ཙི། མི་ལ་ཆུ་གི་ན་ཚ་ཕོག་ན་བསོད་ནམས་ཆེ་ཟེར་ཞུ་ཡ་ཡོད་རེད་པས་ལགས། གསུངས་དུས། དུ་སེ་ཨ་མདོ་བྱམས་པས་ཡར་ཞུས་དུས་སྒང་ལ་ཨ་ནི་དགེ་འདུན་ཆོས་འཕེལ་གྱིས། བྱམས་པ་ཡིན་ད་ཡིན། མི་བསོད་ནམས་ཆེན་པོ་མ་གཏོགས་ཆུ་གི་ན་ཚ་རྒྱག་ཐུབ་ཀྱི་མ་རེད་ཟེར་གྱི་རེད་ད། སྔོན་མ། དགའ་ལྡན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱིས། ཆུ་ནད་ན་ནས་ཤི་བར་ཤོག་ཟེར་ནས་སྨོན་ལམ་བཏབ་ཡོད་རེད་ད། ཆུ་གི་ན་ཚ་ན་ཡག་འདི། ཤི་བའི་ན་ཚ་ཡག་ཤོས་དེ་རེད་ད། ངས་སྨོན་ལམ་བརྒྱབ་ཡོད་མ་རེད་དེ་ལས་ད་ཆུ་གི་ན་ཚ་བརྒྱབ་འདུག་ག་ཨོ་ད་ང་བསོད་ནམས་ཆེན་པོ་མ་རེད་པས། དེ་འདྲས་གསུང་གི་འདུག་ཨ་ནི་ཨ་མདོ་བྱམས་པས་ཀྱིས། ཨོ། འོ་ན་རྒན་ལགས། དགའ་ལྡན་གྱི་དགེ་བཤེས་རྣམ་པ་ཚོས་ཀྱིས། ཆུ་ནད་ཕོག་ནས་ཤི་བར་ཤོག་ཟེར་བྱས་སྨོན་ལམ་རྒྱག་དགོས་ག་རེ་རེད་པས། ཡར་དྲིས་འདུག་ཨ་ནི་དགེ་འདུན་ཆོས་འཕེལ། དེ་རྒྱུ་མཚན་མང་པོ་ཡོད་རེད། ཆུ་འདི་བསིལ་ཞིང་དྭངས་པའི་རང་བཞིན་རེད་བ། དེ་འདྲ་ཡིན་ཙང་། ཆུ་ནད་ཕོག་ནས་ན་བ་ཡིན་ན། མ་ཤི་གོང་ལ། རིག་པ་གསལ་པོ་ཞེ་པོ་ཆགས་ཀྱི་རེད། གཟུགས་པོ་གི་འབྱུང་བཞི་བསྡུས་འགྲོ་དུས་སྐབས་ལ་རིག་པ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་དུས་སྐབས་ལ་རིག་པ་ཐུམ་ཐུམ་ཆགས་མཐོང་གི་མེད་པ་ཡིན་ཙང་། རིག་པ་གསལ་པོ་ཞེ་དྲག་ཡིན་ཙང་། དེ་འདྲའི་གི་སྐབས་ལ་སྨོན་ལམ་གཅིག་བཏབ་ཐུབ་པ་ཡིན་ན་ལས་དཔེ་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། དུ་གསུངས་པ་རེད། ཡང་ཨ་མདོ་བྱམས་པ་གིས། ཡང་དགེ་འདུན་ཆོས་འཕེལ་གྱིས། ཨ་མདོ་བྱམས་པ། གལ་སྲིད་བདེ་བ་ཅན་ཟེར་ཡ་ཅིག་ཡོད་པ་ཡིན་ན། ད་ང་དགེ་འདུན་ཆོས་འཕེལ་མཁས་པ་ཆེན་པོ་རེད་བ། བྱས་ཙང་ང་ཤི་མ་ཐག་ནས་བདེ་བ་ཅན་དུ་སྐྱེ་རྒྱུ་རེད་འོ། དེ་འདྲས་གསུང་གི་འདུག་ས། ཨོ་དེ་རེད། ད་ཁོང་གདེང་སྤོབས་ཅིག་ཡོད་རེད། ཁོང་བདེ་བ་ཅན་གྱི་ཞིང་ཁམས་ལ་རྒྱུན་དུ་ད་སྨོན་ལམ་རྒྱག་ཡག་དང་བདེ་བ་ཅན་ལ་འདུན་པ་གཏད་ཀྱི་ཡོད་ཟེར་བ། ཨོ་འདུག་སེ་རེད་ཤག་ཨ་ནི་ཁོང་གིས་ད་ཁྱེད་བདེ་བ་ཅན་ཟེར་དེ་བླུན་པོ་དེ་ཚོ་ད་ག་རེ་ཟེར་ན་ཅིག་མི་ཤེས་ཤེས་མདོག་བྱེད་མཁན་དེ་ཚོ་འགྲོ་ས་མ་རེད། ཁོང་རྒྱུ་མཚན་ཤེས་དགོས་རེད། སྟོང་པ་ཉིད་ཀྱི་དོན་ཤེས་ཀྱི་ཡོད་རེད། དགེ་འདུན་ཆོས་འཕེལ་གྱི་སྟོང་པ་ཉིད་ཀྱི་ལྟ་བའི་ཚད་མཐོ་དམན་ག་འདྲ་ཡིན་ཁོང་གི་གསུང་རྩོམ་དང་དཔེ་ཁྲིད་ནང་ཧ་གོ་ཐུབ་ཡ་ཅིག་ཡིན་པ་རེད། དེང་སང་ཀླུ་སྒྲུབ་དགོངས་རྒྱན་ལ་མཇལ་ཐུབ་ན་འགྲིག་གི་ཡོད་པ་ཅིག་དགེ་འདུན་ཆོས་འཕེལ་གྱི་ལྟ་བའི་སྐོར་གྱི་བཙོན་ནས་ཧོར་ཁང་ལ་གནང་བའི་མགུར་ཟེར་ཡ་དེ་ན་དཔེ་གཏིང་ཟབ་པོ་ཞེ་པོ་ཅིག་མགུར་ད་ག་རང་བལྟས་པ་ཡིན་ན་ཨོ་ད་དགེ་འདུན་ཆོས་འཕེལ་དངོས་གནས་ལྟ་བ་མཐོན་པོ་ཡིན་ད་ཡིན་བསམ་བསམ་དེ་འདྲས་ཅིག་གསུངས་བཞག་འདུག་ག་ཨོ་འདུག་སེ་རེད། དེ་འདྲས་སོང་ཙང་ད་དགེ་འདུན་ཆོས་འཕེལ་གྱི་དེ་འདྲས་ད་ཐུགས་ང་རང་ཚོ་ད་སེམས་སྐྱོ་པོ་གི་དོན་དག་འདྲ་བ་ཞིག་མ་རེད་པས། སེམས་སྐྱོ་པོ་གི་དོན་དག་འདྲ་བ་ཞིག་དེ་འདྲས་གསུངས་གནང་གི་ཡོད་པ་རེད་ཤག་ཡ། འོ་དེ་འདྲས་རེད། ད་དེ་ནས། འོ་དེ་འདྲས་རེད་ཤག་ད་དགེ་འདུན་ཆོས་འཕེལ་ཤི་བ་ལ་ཡ་འཇིགས་པ་དང་བག་ཚ་བ་དེ་འདྲས་མི་འདུག་ད་ཁོང་གིས་དཀའ་ལས་ཞེ་པོ་བརྒྱབ་པ་རེད། ཁོང་གི་མཛད་པ་ཁོང་གིས་བོད་མི་རིགས་ལ་ཡ་ཅིག་ད་ཡིན་གཅིག་མིན་གཅིག་ཅིག་ད་ལས་དོན་ཅིག་སྒྲུབ་དགོས་གསུངས་ནས་དཀའ་ལས་ཞེ་པོ་ཅིག་བསྐྱོན་པ་རེད། ད་དེའི་གྲུབ་འབྲས་དེ་ཕན་སྨིན་མ་ཐུབ་པ་རེད། ད་བཀའ་ཤོད་པ་དང་ལ་སོགས་པའི་གི་ཨ་ནི་བར་ཆད་བཟོས་ཀྱི་རེད་བ། ད་དེ་ཁོང་གིས་ད་བཀའ་ཤོད་པས་བཟོས་སོང་ཟེར་ནས་བཀའ་ཤོད་པ་ཁོ་རང་ད་གསུང་གི་འདུག་ག་ཡིན་ནའི་ཁོང་རང་གི་ཐོག་ལ་ཡང་སེམས་སྡུག་བསྔལ་གྱིས་ང་དཔེ་བཀའ་ཤོད་པས་དེ་འདྲས་བཟོས་སོང་དེ་གསུང་གི་ཡོད་ས་མ་རེད། ང་རང་གི་ལས་རེད་བསམ་ནས་ལས་རེད་བསམ་ནས་ཡང་དེ་ཁོང་དཔེ་ཉམས་ལེན་ཆགས་འགྲོ་འདུག་ག་དེ་གཅིག་རེད། ཨ་ནི་ཐ་ན་ཁོང་ལ་ནད་ན་ཚ་དེ་དེ་འདྲས་ཕོག་ཡ་དེ་ལ་ཁོང་གི་དགའ་བ་སྒོམ་དགོས་རེད། བསོད་ནམས་རེད་བསམ་གྱི། ད་རང་ཉམས་ལེན་རེད། ད་ལྷན་རྒྱས་རྣམ་པ་ཚོ། ནད་སྡུག་ཅག་ཅིག་ན་ཚར་དུས་སྐབས་ལ་ཨོ་ང་ནད་དེ་ན་དགོས་ཡ་ག་རེ་ཡིན་ན་ཟེར་ནས། དེང་སང་གྲོང་ཁྱེར་ཆེན་པོ་ཁག་དང་ཨ་ནི་ཆོས་དད་པ་མེད་མཁན་མི་ཚོ་ལ་ཡ་ན་ཚ་དེ་འདྲས་ཕོག་ཡོང་དུས་ག་རེ་ལབ། ང་ནད་དེ་འདྲས་ན་དགོས་ཡ་ག་རེ་རེད་ཟེར་བ། དང་ལེན་གཙོ་བོ་ནས་བཟོ་ཐུབ་ཀྱི་མ་རེད། མི་གཞན་པ་ཚོ་ལ་ན་གི་མི་འདུག་གཅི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 ག་མ་ལ་ན་གི་མི་འདུག་གཅིག་གཅིག་གཉིས་གཉིས་མ་ངའི་སློབ་གྲོགས་ལ་ཁོ་རང་ལ་ན་གི་མི་འདུག་ཁོ་བདེ་ཐག་ཐག་བསྡད་ཤག་ཁོ་གཅིག་ཡག་པོ་གཅིག་ང་གཅིག་པུའི་མགོ་ལ་འདི་འདྲའི་སྡུག་བསྔལ་ཡོང་བ་ག་རེ་རེད། ཡོང་དགོས་དོན་མེད། ཨ་ནི་སེམས་སྡུག་དང་ལེན་བྱེད་མ་ཐུབ། དེ་ནས་མི་ཁ་ཤས་ན་ཚ་སྡུག་ཅག་ཕོག་ཡོང་དུས་ཨ་ནི་ན་ཚ་དེ་མི་གཞན་ལ་བསྐུར་ཐུབ་མི་ཐུབ་དེ་སྤྱི་ཚོགས་ལ་སྡུག་ཅག་ལས་ཀ་བྱེད། དཔེར་ཆ་བཞག་ན་ཨེ་ཙི་ན་ཚ་ན་མཁན་མང་པོ་ཅིག་གིས་ང་ཨེ་ཙི་ན་ཚ་ན་ཤག་ང་ལ་སྡུག་ཅག་དེ་འདྲས་ན་དགོས་དོན་ག་རེ་ཡོད་རེད། རེད་བ། ཨ་ནི་ཨེ་ཙི་ན་ཚ་དེ་ངས་མི་100་ལ་བསྐུར་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས། ཨ་ནི་མི་མང་པོ་ལ་གཟུགས་པོའི་འབྲེལ་བ་བྱེད་ཡ་དང་ཁྲག་ཟ་ཡ་དེ་འདྲའི་ཐབས་ཤེས་བྱས་བྱས་མི་མང་པོ་ལ་ན་ཚ་བསྐུར་དེ་འདྲས་བྱེད་མཁན་འདྲ་བ། ད་ཆོས་དད་པ་མེད་མཁན་མི་ཚོས་དེ་འདྲས་སྡུག་ཅག་བྱེད་ཀྱི་རེད་ད། དངོས་གནས་ཀྱི་ད་སྡུག་བསྔལ་ཆེན་པོ་མགོ་སླེབས་ཡོང་དུས་ཁོ་ཚོ་དཔེ་སེམས་ད་སྨྱོ་ཚོབ་ཚོབ་ཆགས་ཡོང་གི་རེད། ད་ང་རང་ཚོ་ཆོས་ཟེར་ཡ་དེ་ཡོད་དུས་སྐབས་ལ། ད་ལྷན་རྒྱས་རྣམ་པ་དད་པ་ཉམས་ལེན་ཞེ་དྲག་མ་ཐུབ་ན་དད་པ་ཡོད་པ་དེ་གི་ཕན་ཐོགས་ཆེན་པོ་ཞིག་རེད། དད་པ་ཏོག་ཙམ་ཡོད་ཚར་ན་ནད་ཆེན་པོ་ཅིག་ན་ཟེར་ན་ཨོ་ད་ཡིན་རྒྱུ་རེད་ད། ལྷོད་ཤིག་གེ་འགྲོ། བརྟན་པོ་ཞིག་ཡོད་རེད་ད། ད་དགེ་འདུན་ཆོས་འཕེལ་ད་ཉམས་ལེན་པ་རེད་བ། རྣལ་འབྱོར་བ་རེད་བ། ཡིན་ཙང་ད་ཁོང་གིས་ད་ག་རེ་ཟེར་ནད་ན་ཚ་ན་ཡག་དེ་ལ་ཡ་དགའ་པོ་དགའ་བ་སྒོམ་གྱི་འདུག་ག་ད་ག་རང་བྱང་ཆུབ་སེམས་དཔའི་ཉམས་ལེན་རེད། ད་ང་རང་ཚོ་གི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་ལ་སློབ་སྦྱོང་བྱས་མང་པོ་ཅིག་ཡོད་རེད། གཅིག་དེ་ཡིན་གཅིག་མིན་གཅིག་ང་ཚོ་སུ་ལ་ཡིན་ནའི་ནད་ན་ཚ་ཅིག་ན་ཅིག་སང་ཉིན་ད་ཤི་ཡ་མ་ཤི་གོང་ལ་ཅིག་ནད་ན་ཚ་རེ་བ་བྱུང་བ་ཡིན་ན། ད་ང་ཚོས་དེ་ལ་དགའ་བ་སྒོམ་ཐུབ་ཡ་ལ་ང་ཚོས་ཡིན་གཅིག་མིན་ད་ལྟ་ནས་སྦྱོང་བརྡར་བྱས། ཨོ་ད་ང་ནད་ན་ཚ་ཚབས་ཆེན་ཅིག་ན་སོང་ན་ངས་དེ་དུས་ང་ནད་འདི་འདྲས་ན་ཡ་ག་རེ་རེད། ང་དེ་འདྲས་སྡུག་ཅག་བྱུང་སོང་། ང་ལས་ངན་པ་རེད་འདུག་དེ་འདྲས་སྡུག་བསྔལ་མི་བསགས་པ་བྱས། ཨོ་ད་ང་ཡག་པོ་བྱུང་སོང་། ངའི་བསོད་ནམས་ཡིན་རྒྱུ་རེད། ད་ང་ནད་འདི་གིས་ངས་ག་རེ་ཟེར་ན། སྡིག་པ་མང་པོ་དག་འགྲོ་གི་རེད། སྡུག་བསྔལ་མང་པོ་གོ་ཆོད་འགྲོ་གི་རེད། སེམས་ཅན་མང་པོར་ཕན་ཐོགས་པར་ཤོག་སྨོན་ལམ་རྒྱག་ཨ་ནི་ང་འདི་ལམ་འགྲོ་ཅིག་ཡིན་ན་ཐང་གི་རེད། དངོས་གནས་ང་ནད་སྡུག་ཅག་འདི་འདྲས་ཅིག་ན་ཅིག་ཤི་བ་ཡིན་ན། ཨ་ནི་ང་ལམ་སང་ཅིག་ག་རེ་ཟེར་ན་རིག་པ་དྭངས་སང་སང་ཆགས་རྗེས་ཨ་ནི་གྲོལ་འགྲོ་ཡག་གི། བར་དོའི་གི་ལམ་ནས་གྲོལ་འགྲོ་ཡག་བར་དོའི་ལམ་ནས་སངས་རྒྱས་འགྲོ་ཡག་ཞིང་ཁམས་ལ་འགྲོ་བའི་ལམ་གསལ་པོ་མཐོང་ཡག་དེ་འདྲས་ཡོང་སྲིད་ཀྱི་རེད་ཟེར་ནས། ད་ད་ག་རང་རྒྱལ་སྲས་ལག་ལེན་ནང་གསུངས་འདུག་ག་ལྷན་རྒྱས་རྣམ་པ། ན་ན་ན་སྟེ་ན་བས་དགའ། སྔོན་བསགས་ཀྱི་ལས་ངན་ཟད་པ་ཡིན་ཟེར་བ། ཤི་ན་ཤི་སྟེ་ཤི་བས་དགའ། མྱུར་དུ་ཤི་ན་ཤི་བས་དགའ། ཨ་ནི་ཉམས་མྱོང་དེ་རེད། རྐྱེན་ངན་གྱི་ལམ་བར་དུ་མ་ཆོད་ཅིང་གདམས་ངག་གི་འོ་ད་དེ་འདྲས་ཅིག་མྱུར་དུ་ཤི་ན་ཤི་བས་དགའ། མཚམས་སྦྱོར་གྱི་བག་ཆགས་བཟང་འགྲོགས་པས་ཟེར་བ་མ་ནོར་གྱི་ལམ་དུ་ཚུད་པ་ཡིན་གསུངས་པ་རེད། ད་གང་ལྟར་ན་བ་དང་ཤི་བ་ལ་སོགས་པ་སྡུག་བསྔལ་ག་འདྲས་བྱུང་བ་ཡིན་ན་དེ་དགའ་བ་སྒོམ་ཡག་འདི། འོ་དེ་དགའ་པོ་ཡིན། བསོད་ནམས་ཡིན། སྐྱིད་པོ་ཡིན། འགྲིག་གི་རེད་ཟེར་དང་ལེན་བཟོ་བྱས། ཨ་ནི་དེ་ལ་ཡང་དགའ་དགའ་སྤྲོ་སྤྲོ་བྱས་དེ་ད་ཆོས་ཀྱི་ཉམས་ལེན་ཟེར་ན་ཆོས་ཀྱི་སྙིང་སྟོབས་ཟེར་ན་རེད་བ། ནང་ཆོས་ཀྱི་སྙིང་སྟོབས་སོགས་ར་ཡོང་གི་འདུག་བ། དོ་སི་རེད་ཤག་ད་དགེ་འདུན་ཆོས་འཕེལ་དེ་སོང་། དེ་ནས་1947་གི་ལོ་ལ་ཡ་ཧོར་ཁང་བསོད་ནམས་དཔལ་འབར་ཨ་ནི་ཆབ་མདོ་ལ་ཡ་འགོ་ཁྲིད་བྱས་བྱས་བཏང་པ་ཡིན་པ་རེད། ཆབ་མདོ་ལ་ལོ་4་ལ་བསྡད་པ་རེད། 47་ལོ་ནས་48 49 50 51་གི་བར་དུ། ཨ་ནི་51་ལོར་ཟླ་བ་3་པའི་ནང་ལོགས་ལ་ཡ་ད་ཧོར་ཁང་བསོད་ནམས་དཔལ་འབར་ཨ་ནི་ལྷ་ས་ལ་ཡར་སླེབས་ཡོང་དུས་སྐབས་ལ་ཨ་ནི་དགེ་འདུན་ཆོས་འཕེལ་ཆང་རག་གིས་བཟི་ནས་སྨྱོན་པ་ཆགས་བཞག་ཟེར། ད་ལྷ་ས་ནས་ཁོང་སྐད་ཆ་དེ་འདྲས་གོ་བ་ཡིན་ས་རེད། ཨ་ནི་ལམ་སང་ཕྱིན་བྱས་ག་རུ་ཤར་ལ་ཕྱིན་བྱས་དགེ་འདུན་ཆོས་འཕེལ་སྨྱུང་དུ་ཡོད་རེད་བ། ཨ་ནི་དགེ་འདུན་ཆོས་འཕེལ་མདུན་ལ་ཕྱིན་པ་རེད། ད་ཁོང་གི་སློབ་མ་གཙོ་བོ་གཅིག་རེད་བ། དགེ་སློབ་ཀྱི་བར་ལ་དམ་ཚིག་འགལ་བ་རྩ་བ་ནས་མ་ཕྱིན་པ་རེད། ཨ་ནི་ཁོང་གཉིས་མཇལ་མ་ཐག་ཏུ་ཡ་ད་ཧོར་ཁང་བསོད་ནམས་དཔལ་འབར་ལ་ཡ་དགེ་འདུན་ཆོས་འཕེལ་གྱི་གསུང་བཤད་མང་པོ་གནང་སྙིང་བྲོ་གི་རེད་དེ་གནང་ཡག་གི་ནུས་པ་དེ་མེད་པ་བྱས་རྗེས་ཨ་ནི། ཕྱོགས་གཅིག་ནས་སྐུ་གཟུགས་ནད་པ་ཆགས། གཉིས་ནས་ཆང་རག་གིས་བཟི་རྗེས་ཧོར་ཁང་བསོད་ནམས་དཔལ་འབར་ཡང་ཞེ་དྲག་ ད་སྐད་ཆ་མང་པོ་གསུང་ཡག་ཡོད་པ་དེ་ཞེད་ནས་བཤད་མ་ཐུབ་པ་དེ་འདྲས་བྱུང་བ་རེད་ཟེར་གྱི་འདུག་ད་དེ་སྐྱོ་པོ་ཞེ་པོ་བྱུང་བ་རེད་བ། འོ་རེད། ཨ་ནི་ཕར་བལྟས་པ་ཡིན་ན་ཉམ་ཐག་པོ་ཆགས། སྐུ་གཟུགས་སྐྱོ་པོ་ཆགས། དེ་འདྲས་ཆགས་བཞག་ཟེར། ཡིན་ན་ཡང་ཨ་ནི་ཁོང་ལ་ཡ། སྣང་བ་དེ་ག་རེ་སོ་སོ་སྤྱིར་བཏང་ང་རང་ཚོ་མི་ཤེས་པ་ནང་བཞིན་དེ་འདྲས་མ་ཡིན་པ་ཅིག་དག་པའི་སྣང་བ། དག་སྣང་རང་ཤར་ནས་ག་རེ་གསུང་གི་འདུག་ཟེར་ན། ཁོང་གིས་ཡ་ཧོར་ཁང་བསོད་ནམས་དཔལ་འབར་ལ་ཡ་ག་རེ་གསུངས་འདུག་ཟེར་ན། ཡ་ད་དེ་རིང་ང་བདེ་བ་ཅན་ལ་འགྲོ་ཤག་ཤག་རེད་འདུག་ག་གསུང་གི་འདུག་ཟེར། ཁོང་ག་རེ་ཟེར་ན། ད་ང་ནམ་རྒྱུན་དང་འདྲ་གི་མི་འདུག་དེང་སང་ཆོས་ཀྱི་སྣང་བ་རང་ཤར་བསྡད་ཀྱི་འདུག་གསུངས། ཆོས་རྐྱང་རྐྱང་གི་སྣང་བ་ཤར་གྱི་འདུག་གསུངས། ད་དུང་། ད་ཁོང་གཟུགས་པོ་འགུལ་སྐྱོད་དེ་དུས་ཕལ་ཆེར་བྱེད་ཐུབ་ཡོད་ས་མ་རེད། ཆུ་གི་སྙུང་གཞི་གི་དཔེ་ད་ཕལ་ཆེར་ཉལ་སའི་ནང་ལ་ཉལ་དགོས་ཡ་དེ་འདྲས་གཟིམ་དགོས་ཡ་ཆགས་འདུག་བ། དེ་འདྲས་ཡིན་ཙང་ཨ་ནི་སློབ་མ་ཚོ་ལ་ཡ། ད་དུང་། ཉི་མ་གཅིག་ལ་ཁོང་གིས་སློབ་མ་ཚོ་ལ་ཡ། དཔེ་འདི་རེད། སློབ་མ་གཞན་པ་ཚོ་ལ་ཡ་དཔེ་དགའ་དགའ་བརྩེ་བརྩེ་དང་བྱམས་སྐྱོང་གནང་དེ་འདྲ་བྱེད་ཀྱི་རེད། མ་ཚད་པའི་ཉི་མ་གཅིག་ཧོར་ཁང་བསོད་ནམས་དཔལ་འབར། ཧོར་ཁང་ལགས། ད་ང་ཁྱེད་རང་གི་ནང་ལ་ཉི་མ་གཅིག་ཡོང་གི་སྐྱིད་པོ་ཅིག་ལྷོད་ལྷོད་བྱས་བསྡད་ཀྱི་ཡིན་ད་གསུང་གི་འདུག་ས། ད་ཁོང་གཉིས་དཔེ་དགེ་སློབ་བརྩེ་བ་ཡག་པོ་ཞེ་པོ་ཅིག་ཡོད་འདུག་བ། དེ་འདྲ་བྱས། ཨ་ནི་ཉི་མ་གཅིག་ལ་ཡ། ཨ་ནི་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་ཧོར་ཁང་བསོད་ནམས་དཔལ་འབར་གྱི་གདན་ས་ལ་ཕེབས་བྱས། འོ་ཡ། ཏོག་ཙམ་ཏོག་ཙམ་ཕེབས་ཐུབ་ཀྱི་ཡོད་ས་རེད་བ། ཨ་ནི་ཉི་མ་གཅིག་ལ་དཔེ་ཧོར་ཁང་བསོད་ནམས་དཔལ་འབར་གྱི་ནང་ལ་བསྡད་བྱས་ཁོ་གཉིས་ལྷོད་ལྷོད་ཁ་བརྡ་གནང་། དེ་འདྲ་བྱས། ཨ་ནི་ཉིན་གུང་གི་ཁ་ལག་ཟས། ཉིན་གུང་ཁ་ལག་ཟས། ཨ་ནི་ཧོར་ཁང་བསོད་ནམས་དཔལ་འབར་གྱིས་དགེ་འདུན་ཆོས་འཕེལ་ཁོ་རང་གཅིག་པོ་འདུག་ཅེས་བཞུགས་ཡོད་ས་དེ་པར་ཅིག་བརྒྱབ་པ་ཡིན་པ་རེད། པར་ཅིག་བརྒྱབ་པ་ཡིན་པ་རེད། འོ་ཡ། ཨ་ནི་ཧོར་ཁང་བསོད་ནམས་དཔལ་འབར་ལ་བུ་ཞིག་ཡོད་ས་རེད། བུ་དེ་བྱམས་པ་བསྟན་དར་ཟེར་གྱི་འདུག་དེ་དེ་དུས་ཆུང་ཆུང་ཡིན་ས་རེད། འདི་ཧོར་ཁང་བསོད་ནམས་དཔལ་འབར་གྱིས་ཁོང་གི་བུ་དེ་ཡང་ཨ་ནི་དགེ་འདུན་ཆོས་འཕེལ་འགྲམ་ལ་བཞག་བྱས་པར་ཅིག་བརྒྱབ་ཡོད་ས་རེད། ད་དེ་དུས་སྡེ་པ་གཞུང་འགོ་ཁྲིད་ཁག་ཆེན་པོ་ཁག་ལ་པར་བརྒྱབ་ཡག་དེ་འདུག་ག་ཧོར་ཁང་བསོད་ནམས་དཔལ་འབར་དེ་དུས་ཀ་འགོ་ཁྲིད་ཆགས་བསྡད་ཡོད་རེད་བ། ཁོ་རང་པར་བརྒྱབ་ཡག་འདུག་ག་ད་དེ་པར་དེ་ཨ་ནི་དེང་སང་མེད་པ་བཟོས་ཚར་རེད་ཟེར་ད། སྐྱོ་པོ་ཞེ་པོ་ཅིག་རེད་འདུག་ག་དེ་མ་གཏོགས་ད་དགེ་འདུན་ཆོས་འཕེལ་མཆན་ཐམས་ཅད་སྐུ་པར་ཆགས་ཡོང་གི་འདུག་ག་རིག་གནས་གསར་བརྗེའི་སྐབས་ལ་དགེ་འདུན་ཆོས་འཕེལ་ཧོར་ཁང་བསོད་ནམས་དཔལ་འབར་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་འཐབ་རྩོད་བརྒྱབ་བྱས། ད་ཁྱེད་རང་ཨ་ནི་དགེ་འདུན་ཆོས་འཕེལ་ཁྱེད་རང་འབྲེལ་བ་བྱས་བྱས་ག་རེ་བྱས་པ་ཡིན་པ་ཟེར་གྱི་གཅར་རྡུང་ཞེ་པོ་ཅིག་བཟོས་པ་ཡིན་ཙང་། ཨ་ནི་ཧོར་ཁང་བསོད་ནམས་དཔལ་འབར་གྱི་ནང་གི་མི་ཚོ་གིས་འོ་ད། ད་པར་དེ་མེ་སྲེག་མ་བཏང་པ་ཡིན་ན། དགེ་འདུན་ཆོས་འཕེལ་དང་མཉམ་དུ་ཡོད་པར་དེ་མེ་སྲེག་མ་བཏང་པ་ཡིན་ན། ད་ང་ཚོའི་ཧོར་ཁང་ལགས་ལ་དཔེ་དཀའ་ལས་ཞེ་དྲག་འཕྲད་ས་རེད་བསམ་གྱི། ཨ་ནི་པར་དེ་མེ་ལ་སྲེག་བཞག་པ་ཡིན་པ་རེད། རིག་གནས་གསར་བརྗེ་བཟོས་ཡོད་ད། པར་གཅིག་ཀྱང་མེད་པ་བཟོས་ཚར་ཡོད་ད། ཨ་ནི་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་མང་པོ་ཅིག་རིག་གནས་གསར་བརྗེའི་སྐབས་ལ་ད་མེད་པ་བཟོས་ཤག་རེད། ཁ་སང་སོང་སོང་བ་དགེ་འདུན་ཆོས་འཕེལ་གྱིས་བཟོས་བཞག་པའི་གི་ཕྱི་རྒྱལ་ལུང་པ་ནས་བྲིས་བཞག་པའི་པར་དེ་འདྲའི་སྙིང་རྗེ་པོ་དེ་འདྲའི་བླ་བྲང་དགོན་པའི་སྐུ་ཞབས་དགེ་བཤེས་ཚོ་ལ་བསྐུར་བཞག་ཟེར་གི་འདུག་པར་དེབ་དེ་འདྲའི་ཁོང་གི་པར་དེ་འདྲའི་བྲིས་བཞག་པ། འོ་དེ་ནས་ཡང་རིག་གནས་གསར་བརྗེའི་སྐབས་ལ་ཡང་འཕྲོག་བྱས་ནས་མེད་པ་བཟོས་བྱས། ད་དེང་སང་པར་ཁ་ཤས་ཤིག་མ་གཏོགས་ལྷག་མི་འདུག་ཟེར་གི་འདུག་འདུག་སེ་རེད། འོ་དེ་ནས་བྱས། ད་དེ་དུས་སྐབས་ལ་ཡང་ཀྲུང་དབྱང་གི་འགོ་ཁྲིད་མང་པོ་ཅིག་བསྡད་ལྷ་ས་ལ་བསྡད་དུ་ཡོད་ས་རེད་བ། བསྡད་དུ་ཡོད་ས་རེད། དེ་དུས་སྐབས་ལ་ཡང་སྨན་པ་མཁས་པ་ཅིག་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་ལ་ཡང་ད་སྨན་སྟོན་བལྟ་གི་ཡིན་ཟེར་བྱས། ཨ་ནི་སྨན་པ་ཅིག་སླེབས་སོང་། སྨན་པ་གིས་དགེ་འདུན་ཆོས་འཕེལ་ལ་བརྟག་དཔྱད་ཅིག་བྱས་རྗེས། ཨོ། ད་ཕལ་ཆེར་དགེ་འདུན་ཆོས་འཕེལ་ཡུན་རིང་པོ་བཞུགས་ས་མ་རེད་ཟེར་ནས་སྨན་པ་དེ་གིས་ལབ་གི་འདུག་འདུག་ཟེར། དེ་ནས་དགེ་འདུན་ཆོས་འཕེལ་དེ་བཞུགས་བསྡད་ས་རེད། ཉི་མ་གཅིག་ལ་ཡ་ད་སྐུ་མ་འདས་པའི་སྔོན་དེ་ལ་ཡ། ཀླུ་འབུམ་ཁང་ཚན་ཟེར་ཡ་ཅིག་འབྲས་སྤུངས་དགོན་པའི་གི་དེ་ཀླུ་འབུམ་ཁང་ཚན་ཟེར་ཡ་ཅིག་ཡོད་རེད་བ། དེ་གི་ནང་ནས་རྒན་དཔལ་ལྡན་ཀླུ་སྒྲུབ་ཟེར་ཡ་ཅིག་ཡོད་ད། དེ་དགེ་འདུན་ཆོས་འཕེལ་མདུན་ལ་ཅིག་ཡོང་པ་ཡིན་ས་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་སྨད་ལ་ཡ་ཀམ་པ་ལི་ཅིག་མནབས། ཨ་ནི་སྐུ་སྟོད་དེ་ལ་ཡ་ནང་ལ་དེ་ཚོ་མར་ཕུད་བྱས། ཨོ་དེ་འདྲས་བྱས་བྱས་ཁོ་རང་གིས་དེ་ནས་པར་ཅིག་བརྒྱབ་པ་རེད་ཟེར། ད་ལྟ་ཡང་མི་དེ་གིས་པར་ཅིག་བརྒྱབ་པ་རེད་ཟེར། དགེ་འདུན་ཆོས་འཕེལ། ཨ་ནི་དགེ་འདུན་ཆོས་འཕེལ་གྱིས་པར་བརྒྱབ་བྱས་ག་རེ་བྱེད་མཁན་ཡིན་པ་གསུང་གི་འདུག་ད་ངས་ཏོག་ཙམ་ནོར་བཞག་ལན་གྱི་ལ་དུ་བཤད་ཡ་རེད་མི་འདུག་དགེ་འདུན་ཆོས་འཕེལ་ཁོང་རང་གི་པར་དེ་བརྒྱབ་ཅིག་འདུག་ཁོང་རང་གི་འདུག་ཟེར་ནང་ལ་དེ་ཚོ་མར་ཕུད། རེད་བ། ཨ་ནི་སྔོན་ལ་ཡ། ཁོག་སྨད་ལ་ཡ་ཀམ་པ་ལི་ཅིག་མནབས་བྱས། འདུག་ཞིག་བཞུགས་ནས་ད་ལྟ་ཁོང་གི་དེ། ཀླུ་འབུམ་ཁང་ཚན་གྱི་རྒན་ལགས་ཅིག་འདུག་ག་དེ་ལ་ཡ། པར་ཅིག་བརྒྱབ་ཨ་ཟེར། ཁྱེད་རང་ང་པར་ཅིག་བརྒྱབ་ཟེར། ཨ་ནི་དེ་རྒན་གྱིས་ཧ་གོ་ཡོད་ས་མ་རེད། ལགས་པར་བརྒྱབ་བྱས་ག་རེ་བྱེད་མཁན་ཡིན་པ་ཟེར་དུས། དགེ་འདུན་ཆོས་འཕེལ་གྱིས་གསུངས་ནས། རྒྱ་གར་བ་ཅིག་ཡིན་པས་རྒྱ་གར་གྱི་མི་གིས། མི་ཤི་ཁའི་པར་ཟེར་ཡ་དེ་རྩ་ཆེན་པོ་བརྩི་གི་རེད་ད་གསུངས་འདུག་འོ་ད་ག་རེ་རེད། མི་ཤི་ཁའི་པར་ཟེར་ད་རེད་བ་ལ་ཉན་ནོ། ད་ཁོང་ཤི་འདས་རན་ཡོད་ཟེར་བ་རེད་ད། འོ་འདུག་སེ་རེད། ཨ་ནི། ད་དེ་རིང་འདྲ་བོ་ཅིག་སྐུ་འདས་འགྲོ་གི་ཡོད་པ་ཡིན་ན་དེ་རིང་འདྲ་བོ་ཅིག་ལ་ཡ་ཨ་ནི། ཁོང་གི་སློབ་མ་ཁ་ཤས་དང་ཨ་ནི་ཁོང་གི་བཟའ་ཟླ་ཚེ་བརྟན་གཡུ་སྒྲོན། དེ་ཚོ་ཚང་མ་ཁོང་མདུན་ལ་ཡ་བཞུགས་བྱས། ཨ་ནི་ཁོང་ད་ཅིག་སྐུ་གཟུགས་སྙུང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་ད་ག་འདྲས་ཡོང་ན་བསམ་གྱི་སྲུང་སྐྱོབ་འདྲ་བོ་བྱས་པ་ཡོད་ས་རེད། དེ་དུས་ད་དུང་དགེ་འདུན་ཆོས་འཕེལ་གྱིས་ག་རེ་ཟེར་ན། སྡེ་པ་གཞུང་གིས་དེ་དུས་སྐབས་ལ་དགེ་འདུན་ཆོས་འཕེལ་ཁོང་གི་གསུང་རྩོམ་གྱི་དཔེ་ཆ་ཁ་ཤས་ཁ་ཤས། འཐོར་ཐོ་དེ་འདྲས་མར་སྤྲད་ཤག་ཟེར། ཀ་ཤོད་པ་གིས། ད་དགེ་འདུན་ཆོས་འཕེལ་ཁོང་གིས་དེ་ཚོ་གཟིགས་བསྡད་འདུག་གཟིགས་ཀྱི་གཟིགས་ཀྱི་བྱས། ཨོ་ཡ། ཨོ་དེ་འདྲས་རེད། ད་དེ་ཡ། ཨ་ནི་འདི། ཤོག་གུ་དེ་འདྲས་འཐོར་ཐོ་མང་པོ་ཅིག་འདུག་དགེ་འདུན་ཆོས་འཕེལ་ཁོང་གི་སྔོན་མའི་གི་གསུང་རྩོམ་རྙིང་པ་དེ་ཚོ་སྡེ་པ་གཞུང་གི་ཀ་ཤོད་པས་ཁྱེར་སོང་རེད་བ། ཨ་ནི་དེའི་ནང་ནས་ད་མང་པོ་ཅིག་འཐོར་ཚར་ཡོད་ས་རེད། ཡིན་ནའི་ལས་དུམ་བུ་དུམ་བུ་ཁ་ཤས་ཅིག་འདུག་ད་དུང་དེ་ལ་ཡ་རྩ་ཆེན་པོ་གནང་བྱས། ཧོར་ཁང་བསོད་ནམས་དཔལ་འབར་ལ། ངའི་གི་ཕ་གཞིས་དེ་ཁྱེད་རང་གི་བདག་པོ་རྒྱག་དགོས་རེད་ད། བདག་པོ་ཡག་པོ་རྒྱབ་ཤོག་ཨ། དེ་འདྲས་གསུང་གི་འདུག་ཕ་གཞིས་ཟེར་གི་འདུག་ག་ལ་འཇལ་ན། ད་ཁོང་གི་དགེ་འདུན་ཆོས་འཕེལ་ཁོང་གི་ཁོང་ལ་གཞན་པའི་གཞིས་ཀ་ཡོད་མ་རེད། ཕ་གཞིས་ཟེར་ན། ང་རང་ལ་ཕ་རྒན་གྱིས་སྤྲད་པའི་ཁང་གཞིས་ཁྱིམ་ཚང་ཅིག་ཡོད་རེད་བ། འཁོར་བ་ཅིག་དེ་ལ་ཕ་གཞིས་ལབ་དགོས་རེད་བ། དགེ་འདུན་ཆོས་འཕེལ་ལ་དེ་འདྲའི་ཕ་གཞིས་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ན་ལ་ག་རེ་རེད་ཟེར་ན་ཁོང་ལ། དགེ་འདུན་ཆོས་འཕེལ་ཁོང་ལ། ཨ་ནི་འདི་ཡོད་རེད་བ། གསུང་རྩོམ་འདི་ཡོད་རེད་བ། གསུང་རྩོམ་འདི་ཁོང་གི་ཕ་གཞིས་ལས་ཀྱང་གལ་ཆེན་པོ་ཕ་གཞིས་ནང་བཞིན་བརྩི་གི་ཡོད་རེད་ད། 老师，这个历史懂重新讲可以吗？是历史重新讲可以吗？我前面没听到啥。哎，微信广告。 ད་འདི་ཡང་བསྐྱར་བཤད་ཡ་འདི་ད་ང་ཚོ་ལས་དང་བསོད་ནམས་ལྟ་ཡ་མ་གཏོགས་ད་གནས་སྐབས་ཞུ་ཐུབ་ཀྱི་མ་རེད། འོ་འདུག་སེ་རེད་ཅེས་དགེ་འདུན་ཆོས་འཕེལ་ལ་འདུག་གསུངས་འདུག་བ་ད། ད་དགེ་འདུན་ཆོས་འཕེལ་གྱིས་གསུངས་རྗེས་ཁྱེད་རང་གིས་ངའི་གི་ཕ་གཞིས་དེ་བདག་པོ་ཡག་པོ་རྒྱབ་ཤོག་ཨ་གསུངས། ག་རེ་གསུངས་པ་རེད་ཟེར་ན་ཁོང་གི་གསུང་རྩོམ་འཐོར་བ་འཐོར་ཞིག་ཆེ་འཇོག་སྡེ་པ་གཞུང་གིས་སྔོན་མ་ཁྱེར་སོང་རྒྱུ་ད་མར་དུམ་བུ་ཅིག་མར་སྤྲད་བཞག་འདུག་བ། ད་ད་ལྟ་སྡེ་པ་གཞུང་འགྱུར་ལྡོག་ཆེན་དུ་ཡོད་ར་འགོ་ཁྲིད་འགྱུར་ཚར་བ་རེད་བ། སྔོན་མའི་བླ་རྒན་དབང་ཆ་ཆེན་པོ་ཅན་དེ་ཕར་ཁ་ཁ་ཐོན་ཚར་བ་རེད་བ། ད་སྤུ་གུ་ཆུང་ཆུང་བསྡད་ཡོད་རེད་བ། འདུག་སེ། སྤུ་གུ་ཆུང་ཆུང་གིས་དགེ་འདུན་ཆོས་འཕེལ་ལྟ་རྟོག་ཡག་པོ་བྱས་རྗེས་ཨ་ནི་ཁང་པ་གསར་པ་བཟོས། ཨ་ནི་དགེ་འདུན་ཆོས་འཕེལ་ལ་ཁང་པ་གསར་པ་གནང་ཆ་རྐྱེན་ཡག་པོ་བསྒྲུབས་རྗེས་ཁྱེད་རང་མུ་མཐུད་ནས་རྩོམ་འབྲི་རོགས་གནང་ཟེར་བྱས་གསུངས་སོང་བ་འདུག་སེ་རེད། ད་དེ་ནས་དེ་གི་ལྕགས་སྒམ་ད་ལྕགས་སྒམ་དེ་ད་དུང་ཡོད་ས་རེད། དགེ་འདུན་ཆོས་འཕེལ་གསུང་རྩོམ་གྱི་ལྕགས་སྒམ་དེ་ཧོར་ཁང་བསོད་ནམས་དཔལ་འབར་ལ་སྤྲད་པ་ཡིན་པ་རེད། ཨ་ནི་ད་ཧོར་ཁང་བསོད་ནམས་དཔལ་འབར་གྱིས་དེ་ཉར་ཚགས་བྱས་བསྡད་ཡིན་ས་རེད་བ། མང་ཆེ་བ་ཅིག་ཉར་ཚགས་བྱས་བསྡད་ཡོད་དུས་ད་རིག་གནས་གསར་བརྗེ་ཟེར་ཡ་དེ། ལྷན་རྒྱས་རྣམ་པ་ད་རིག་གནས་གསར་བརྗེ་རེད་ད་ཡང་། རིག་གནས་གསར་བརྗེ་དེ་བྱུང་མེད་པ་ཡིན་ན་ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་མང་པོ་ཅིག་དེང་སང་ལྷག་བསྡད་ཡོད་ས་རེད། མང་པོ་ཅིག་ད་ཡིན་ནའི་རིག་གནས་གསར་བརྗེ་དེ་གི་ཚང་མ་ཡར་གཏོར་མར་གཏོར། ཧོར་ཁང་བསོད་ནམས་དཔལ་འབར་འཐབ་རྩོད་བརྒྱབ། ཧོར་ཁང་གི་ནང་ལོགས་ཀྱི་ལྕགས་སྒམ་དེ་ཁྱེར་སོང་རྗེས་ཨ་ནི་ད་དེ་དུས་རིག་གནས་མེད་མཁན་མི་སྡུག་ཤོས་དེ་ཚོ་ཡར་པའི་འགོ་ཁྲིད་བྱས་བཞག་ཡོད་རེད་བ། ད་དེ་ཚོ་ཡར་གཏོར་མར་གཏོར་མེར་བཀྲ་ཡ་མེར་བཀྲ་བ་མེད་པ་བཟོས་ཤག་འདུག་སེ། ད་ད་ལྟ་དགེ་འདུན་ཆོས་འཕེལ་གྱིས་ཨ་ནི་དེའི་ལྕགས་སྒམ་ནང་ནས་ཧོར་ཁང་བསོད་ནམས་དཔལ་འབར་གྱི་ཤུལ་ནས་ལྷག་འཇོག་ད་མི་ཁ་ཤས་ཀྱིས་ཐབས་ཤེས་བྱས་ཀྱི་རག་བསྡད་འཇོག་དེ་འདྲས་ཀྱི་ད། དགེ་འདུན་ཆོས་འཕེལ་གྱི་གསུང་འབུམ་ཟེར་གྱི་ཡོད་རེད་ད། ད་ད་ལྟའི་གསུང་འབུམ། ཨོ། ད་དེ་རེད། ད་དེའི་ནང་ཆེན་པོ་ཞེ་དྲག་ལྷག་ཡོད་མ་རེད། དགེ་འདུན་ཆོས་འཕེལ་གསུང་འབུམ། ད་རྩ་ཆེ་ཤོས་དེ་ཁ་སང་སྔོན་མ་ངས་བཤད་བསྡད་པའི་དགེ་འདུན་ཆོས་འཕེལ་ཕྱི་རྒྱལ་ལ་ཡོད་དུས་ཁོང་གིས་བྲིས་བཞག་པའི་གསུང་རྩོམ། ད་དགེ་འདུན་ཆོས་འཕེལ་ལ་ཡོད་ན་མེད་ན་གཞན་པའི་བཞག་པ་གང་ཡོད་མ་རེད་བ། དགེ་འདུན་ཆོས་འཕེལ་ལ་གསུང་རྩོམ་དེ་རེད་བ། གསུང་རྩོམ་ད་ག་རང་། གསུང་རྩོམ་ནང་གི་རྩ་ཆེ་ཤོས་དེ་ཁོང་གིས་ཕྱི་རྒྱལ་ནས་བྲིས་བཞག་པའི་ག་རེ་ཟེར་ན་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་དེ་བྲིས་རྗེས་ཨ་མདོའི་གི་བླ་མ་དགུ་རོང་རྒྱལ་སྲས་ལ་བསྐུར་འདུག་ག་འོ་ད་དེ་དེང་སང་བཞུགས་བསྡད་ཡོད་རེད། བཞུགས་བསྡད་ཀྱི་ཡོད་རེད་དེ། ད་འདིའི་ནང་ལོགས་ལ་ཡང་བཟོ་བཅོས་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་བརྒྱབ་ཡོད་རེད་ཟེར་གོ་རེད། ད་མི་གཞན་པ་གིས་ག་རེ་ཟེར་ན་ཨ་ནི། ད་དེ་ཅིག་ད་གང་ལྟར་དེ་ཡོད་རེད། ད་དེ་གསུང་རྩོམ་སྐད་གྲགས་ཆེ་ཤོས་དེ་རེད། ཨ་ནི་དེབ་ཐེར་དཀར་པོ་དེ་དུམ་བུ་གཅིག་མ་གཏོགས་ལྷག་ཡོད་མ་རེད། ག་རེ་ཟེར་ན་དེབ་ཐེར་དཀར་པོ་དུམ་བུ་གཅིག་མ་གཏོགས་བརྩམས་ཐུབ་ཡོད་མ་རེད་བ། འོ་འདུག་སེ་རེད། དུམ་བུ་གཅིག་མ་གཏོགས་བརྩམས་ཐུབ་ཡོད། དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དེབ་ཐེར་གསུང་རྩོམ་དེབ་ཐེར་དཀར་པོ་གི་ད་སྲོང་བཙན་སྒམ་པོ་དང་དེ་འདྲའི་ད་བོད་ཀྱི་རྒྱལ་རབས་ཁ་ཤས་ཅིག་ཡོད་རེད། དེ་རེད། ད་དེ་གཉིས་དེ་དེང་སང་ག་རེ་ཟེར་ན་བོད་རིགས་ཀྱི་རྩོམ་པ་པོ་ལོ་རྒྱུས་ཀྱི་མཁས་པ་ཅིག་ཡིན་ནས་བཟུང་སྟེ་མ་བལྟས་ཐུ་མེད་ཀྱི་དཔེ་ཆ། ཚང་མ་ལོག་གི་གཞི་འཛིན་ས། ཚང་མ་ལོག་གི་དཔེ་ཆ་ལྟ་ས་གི་མ་དཔེ་ཆེ་ཤོས་ཆགས་དེ་རེད། དགེ་འདུན་ཆོས་འཕེལ་ལ་དགག་པ་བཏང་ནས་དེ་གི་ནང་བཤད་བཞག་པ་དེ་ཚོ་དགག་པ་བཏང་ནས་དེ་འདྲ་བྱེད་ཐུབ་མཁན་ད་ཕལ་ཆེར་ཡོད་མ་རེད། མཁས་པ་མང་ཆེ་ཤོས་ཀྱིས་དེ་ཚོ་བྱེད་བྱ་བྱེད། ཨོ་ད་དགེ་འདུན་ཆོས་འཕེལ་གསུངས་པ་དེ་ག་རེ་ཟེར། དེ་སྔོན་ཆད་ང་ཚོ་མཁས་པ་ཚོས་ཀྱི་གསུང་སྟངས་དེ་དང་དགེ་འདུན་ཆོས་འཕེལ་གསུང་སྟངས་རྦད་དེ་འདྲ་གི་མ་རེད། བྱས་ཙང་དེང་རབས་ཀྱི་ད་ལོ་རྒྱུས་རིག་པའི་གི་ག་རེ་ཟེར་ན་ད་ཤིང་རྟའི་སྲོལ་འབྱེད་འདྲ་བོ་ཆགས་བསྡད་ཡོད་རེད་དགེ་འདུན་ཆོས་འཕེལ། ཨ་ནི་བོད་ཀྱི། ཨོ་ཡ། དེ་ནས་ནང་ཆོས་ཀྱི་སྐོར་ལ་ཡ་ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་སྐད་གྲགས་ཆེ་ཤོས་དེ་དབུ་མ། ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་དེབ་ཅིག་ཡོད་རེད་བ། ད་དབུ་མ་གི་སྐོར་སྟོང་པ་ཉིད་ཀྱི་རྣམ་གཞག་བཤད་པའི་སྐོར། ད་དེ་ཁོང་རང་གི་གསུང་རྩོམ་བརྩི་དགོས་ཡོད་པ་ཅིག་དེ་རེད། ཨ་ནི་ད་ཚིག་མཛོད་ཀྱི་སྐོར་ལ་ཡ་ད་བརྡ་དག་མིང་ཚིག་གསལ་བ་ཟེར་ཡ་དེ་སོག་པོ་དགེ་བཤེས་ཆོས་གྲགས་ཀྱིས་རྩོམ་སྒྲིག་བྱས། དགེ་འདུན་ཆོས་འཕེལ་གྱི་ད་གསུང་རྩོམ་ཟེར་ནས་ཕལ་ཆེར་ཆོག་པ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས། དེ་ནས་དགེ་འདུན་ཆོས་འཕེལ་གྱི་སྙན་ངག་ཕྱོགས་བསྒྲིགས་དེ་ཚོ་མང་པོ་ཅིག་འདུག་བ། འོ་དེ་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་དེ་ལྷག་བསྡད་ཡོད་རེད། ད་འདོད་པའི་བསྟན་བཅོས་དེ་ཆ་ཚང་བ་ཅིག་ལྷག་བསྡད་ཡོད་རེད་དེང་སང་། འདུག་སེ། དེ་ནས་དགེ་འདུན་ཆོས་འཕེལ་གྱི་ད་གསུང་རྩོམ། དེ་ནས་ཧི་མ་ལ་ཡའི་བསྟན་བཅོས་ཟེར་ཡ་འདྲ་བོ་ད་དེ་འདྲའི་དཔེ་ཆ་ཐུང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 ་དེ་འདྲ་ད། ཨ་ནི་དགེ་འདུན་ཆོས་འཕེལ་བསྒྱུར་བཞག་པ་གི་དཔེ་ཆ་ཁ་ཤས་ཡོད་རེད། ད་དཔེར་ཆ་བཞག་རྒྱ་གར་གྱི་ཡི་གེ་ཐོག་ཚུར་བསྒྱུར་བཞག་པ། ག་རེ་ཆགས་བསྡད་ཡོད་རེད་ཟེར་ན། ག་རེ་ལྷག་ཡོད་རེད་ཟེར་ན། ཨ་ནི་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གྱི་ཡི་གེ་ཐོག་ནས་ཚུར་བསྒྱུར་བཞག་པ་གི་ཆོས་ཀྱི་ཚིགས་སུ་བཅད་པ་ཟེར་ནང་ཆོས་ཀྱི་དཔེ་ཆ་གཅིག་ཡོད་རེད། དེ་དེང་སང་ག་ལ་གང་འཚམ་ཞིག་ཨ་ནི་ལེགས་སྦྱར་གྱི་བང་མཛོད་ཟེར་ཡ་གི་དཔེ་ཆ་ཞིག་ཡོད་རེད། ད་དེ་ཚོ་ལ་སོགས་པ་ད་དེབ་པོ་ཏི་ལྔ་བཞི་ལྔ་ཙམ་ཞིག་ལྷག་མེད་འགྲོ། དེ་འདྲས་ཅིག་རེད་ཤག་འོ་བཀའ་དྲིན་ཆེ་ལྷན་རྒྱས་རྣམ་པ་ཚོ། འོ་ད་དེ་རེད། དེ་ནས་བླ་ཆུང་ཨ་ཁུ་ཤེས་རབ་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་ད་གོ་འཇོ་གི་རེད་དོ། ཕ་ཡུལ་གོ་འཇོ་གི་དགེ་འདུན་ཆོས་འཕེལ་གྱི་སློབ་མ་གཙོ་བོ་ཅིག་ཨ་ནི་དེ་གི་དགེ་འདུན་ཆོས་འཕེལ་ཞབས་ཞུ་བྱས་ཀྱི་དེ་ཉིན་པར་དེ་བསྡད་པ་རེད། ཨ་ནི་དགོང་དག་མུན་རུབ་འགྲོ་དུས་སྐབས་ལ་ཨ་ནི་དགེ་འདུན་ཆོས་འཕེལ་ག་རེ་གསུང་གི་འདུག་ཟེར་ན། གོ་འཇོ་ཤེས་རབ་རྒྱ་མཚོ་ལ་ཡ། ཤེས་རབ་རྒྱ་མཚོ་གསུང་གི་འདུག་ཨ་ཞུས་དུས། ཁྱེད་རང་གིས་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་དེ་བློ་ལ་འགྲོ་གི་འདུག་གས་གསུང་གི་འདུག་ཟེར། ལ། རྟེན་འབྲེལ་བསྟོད་པ་བློ་ན་མེད་ལ་དཔེ་ཆ་ཡོད་ཞུས་འདུག་ག་ཨ་ནི། ལགས་སེ། ད་བྱས་ན་ཁྱེད་རང་གིས་རྟེན་འབྲེལ་བསྟོད་པ་དེ་ཚར་གཅིག་གསུང་རོགས་གནང་། ཨ་ནི་དེ་དང་མ་ཚད། རྙིང་མའི་གི་བླ་མ་འཇམ་མགོན་མི་ཕམ་རིན་པོ་ཆེ་ཡོད་རེད་བ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་བརྩམས་པའི་གི་རྫོགས་པ་ཆེན་པོའི་གཞི་ལམ་འབྲས་བུའི་སྨོན་ལམ་ཟེར་གྱི་ཡོད་རེད། འོ་ཡ། ད་ཁྱེད་རང་གི་རྟེན་འབྲེལ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་དང་། ཨ་ནི་མི་ཕམ་རིན་པོ་ཆེ་གི་ཨ་ནི་གཞི་ལམ་འབྲས་བུ་གི་སྨོན་ལམ་རྫོགས་པ་ཆེན་པོའི་གི་སྨོན་ལམ་དེ་གཉིས་ཚར་རེ་རེ་རེ་གསུང་རོགས་གནང་གསུངས་བཞག་ཟེར། ཨ་ནི་བླ་ཆུང་ཨ་བུ་ཤེས་རབ་རྒྱ་མཚོས་དེ་ཚུར་ཁུར་ཡོང་རྗེས་ཨ་ནི་རྟེན་འབྲེལ་བསྟོད་པ། ཨོ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཟེར་གྱི་ཡོད་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་པ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ། ད་རྟེན་འབྲེལ་བསྟོད་པ་དེ་ལྷན་རྒྱས་རྣམ་པ་ང་རང་ཚོ་ཤི་ཡོང་ན་ལས་ད་རྟེན་འབྲེལ་བསྟོད་པ་ཚར་གཅིག་འདོན་ཡོང་ན་དངོས་གནས་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད། ད་དཔེ་མ་སྲིད་ཡག་པོ་ཡོད་རེད། ད་མ་ཚད་ང་ཚོ་སེམས་ནང་ཅིག་ནམ་རྒྱུན་འཚོ་བའི་ནང་ཟང་ངེ་ཟིང་ངེ་ཆགས་ཡོང་དུས་ཡང་རྟེན་འབྲེལ་བསྟོད་པར་ཁྱེད་རྣམ་པ་ཚོས་རྩིས་འདོན་ཡང་ཅིག་ཉན་དེ་འདྲ་བྱུང་ན་ཕན་ཐོགས་དངོས་གནས་ཡོད་ཀྱི་རེད། ཕན་ཐོགས་དཔེ་མ་སྲིད་ཐད་ཀར་ཆེན་པོ་ཡོད་རེད་ངས་དྲན་གྱི་འདུག་དེ་འདྲ་ཅིག་ཡོད་རེད། ད་རྗེ་རིན་པོ་ཆེ་གསུང་མཚམས་དཔེ་མང་པོ་ཡོད་པའི་ནང་གི་ཡང་གཅིག་རེད་བ། གལ་ཆེན་པོ་གཅིག་འོ་དེ་གཅིག་འདོན་པ་ཡིན་པ་རེད། དེ་འདོན་ཚར་དུས་ནི་དགེ་འདུན་ཆོས་འཕེལ། འོ་ཡ། ད་སྙན་པོ་བྱུང་སོང་། ན། ད་ང་དགེ་ཆོས་སྨྱོན་པ། འཇིག་རྟེན་ཁམས་ཀྱི་ལྟད་མོ་ཆ་ཚང་མཐོང་ཚར་སོང་། ད་ནི། ད་མེ་གེ། ཕྱི་མའི་ཡུལ་ཟེར་ཡ་ཅིག་ལ་སྐད་གྲགས་ཆེན་པོ་ཅིག་ལྟད་མོ་ལྟ་ས་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ལ་ཡང་ལྟད་མོ་ལྟ་ག་ཕྱིན་ན་ག་འདྲས་ཡོད་འགྲོ་ཟེར། འདུག་གསུང་གི་འདུག་ཟེར། ད་ཁོང་གིས་ཅིག་ཞེ་བདེ་པོ་ཞེ་དྲག་རེད་བ། ཞེ་བདེ་པོ་ཡིན་ཙང་ཨ་ནི་ཁོང་གིས་གསུངས་པ་དེ་ཚོ་ཚང་མ་སྙན་ངག་འདྲ་བོ་ཅིག་རེད་འདུག་ག་ད་ཁོང་འཇིག་རྟེན་ཁམས་ཀྱི་དོན་དག་ཚང་མ། འཇིག་རྟེན་ཁམས་ནས་ཁོང་གི་དོན་དག་ཚང་མ་མཐོང་སོང་མྱོང་སོང་ཧ་གོ་སོང་། ད་ཁོང་ལ་ཞེ་ཆགས་ཡིད་ལུས་སེམས་བདེ་སེམས་བདེ་ཡོད། ད་ཁོང་ཕྱི་མའི་ཡུལ་ཅིག་འགྲོ་ནས་ཅིག་ལྟ་གི་ཡིན་ད་གསུངས་པ་རེད། དེ་ནས་ས་རུབ་སོང་། ས་རུབ་ནས་མུན་པ་རུབ་སོང་། ཨ་ནི་དགེ་འདུན་ཆོས་འཕེལ་གྱིས། ད་ས་རུབ་སོང་། ཁྱེད་རང་ཕེབས་ཤིག་བླ་ཆུང་ཨ་བུ་ཤེས་རབ་རྒྱ་མཚོ་ལ། ད་སང་ཉིན་ཞོགས་པ་ཁྱེད་རང་ཁོམ་པ་བྱུང་སོང་ན་ཨ་ནི་ང་འདིར་ཅིག་ལྟ་བཞག་རོགས་གནང་། ག་འདྲས་འདུག་ཅིག་བལྟས་བཞག་རོགས་གནང་གསུངས་པ་རེད། ད་ཚེ་བརྟན་གཡུ་སྒྲོན་དགེ་འདུན་ཆོས་འཕེལ་མཉམ་དུ་ལ་བཞུགས་མི་འདུག་བརྒྱ་ཆ་100་དེ་དུས་སྐབས་ལ། ཚེ་བརྟན་གཡུ་སྒྲོན་ག་པར་ཕྱིན་པ་ཡིན་ན་ང་འདི་སེམས་ཁྲལ་ཡོང་གི་འདུག་བ། འོ་དེ་རེད། ད་དེ་སོང་རྗེས་ཨ་ནི་1951ལོ་གི་རེད་བ། བོད་ཟླ་8པའི་གི་ཚེས་པ་14། བོད་ཟླ་8པའི་གི་ཚེས་པ་14། འོ་ཡ། ཨ་ནི་དེ་གི་དགོང་དྲོ་དེ་ལ་ཡ་ལྷ་ས་གི་ཆུ་ཚོད་4པའི་ཐོག་ལ། ལྷ་ས་གི་ཨ་ནི་ཆུ་ཚོད་4པའི་ཐོག་ལ། འོ་ཡ། དགོང་དྲོ། ད་བླ་ཆུང་ཤེས་རབ་རྒྱ་མཚོ་འགྲོ་ཚར་དུས་ཀྱི་སྐབས་དེ་ལ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་དགུང་ལོ་49སླེབས་བསྡད་ཀྱི་འདུག་དེ་དུས་སྐབས་ལ། འོ་ཡ། ད་ངེས་པ་དོན་གྱི་མཁས་པ་ཆེན་པོ་བོད་གངས་རི་གི་ལོ་རྒྱུས་ནང་ལོགས་ལ་དཔེ། ད་ཨང་གཉིས་པ་ཐོན་ཡ་མེད་པ་ལྟ་བུའི་མཁས་པ་ཆེན་པོ་དེ། འོ་ད་བོད་གངས་ཅན་ལྗོངས་ལ་ཕན་པའི་བྱ་བ་རྐྱང་རྐྱང་བསྒྲུབས་ནས། ཨ་ནི་དོན་དག་མང་པོ་ཞིག་མ་འགྲུབ་ནས་ད་དེ་འདྲ་ཡི་བར་ནས། ཨ་ནི། མཐའ་མཇུག་སྔ་མ་དེ་ལ་ཡ་ཨ་ནི་ག་རུ་ཤ་ར་དུ་ཞེས་མྱ་ངན་ལས་འདས་པ་ཡིན་པ་རེད། འོ་ཡ། མྱ་ངན་ལས་འདས་པ་ཡིན་པ་རེད། ཨ་ནི་ཁོང་མྱ་ངན་ལས་མ་འདས་གོང་ལ་ད་རྫོགས་པ་ཆེན་པོའི་གི་སྨོན་ལམ་ཅིག་གསུངས་སོང་། རྟེན་འབྲེལ་བསྟོད་པ་ཅིག་གསུངས་སོང་། ད་འདི་གི་ཁོང་གི་ཉམས་ལེན་གྱི་རྒྱུན་བསྐྱངས་ཀྱི་ཡིན་གྱི་རེད་བ། ཨ་ནི་དུ་སུ་ད་རྣལ་འབྱོར་པ་ཉམས་ལེན་པ་ཟེར་ཏེ་ཤི་ཡོང་དུས་སྐབས་ལ། ད་ང་ཚོ་མི་ཤི་བ་ཡིན་ན་འདུག་བྱས་ནས་ཤི་དགོས་ར་དེ་བས། ཟེར་ཟེར་གཟུགས་པོ་གང་ན་ཟུག་དེ་འདྲ་ཞེ་པོ་ཅིག་བཏང་། ཨ་ནི་བས་མི་གཙང་བ་དེ་ཚོ་མར་བཏང་། ཁ་ནང་ལྦུ་བ་ཡར་ཐོན། ཁྲག་སྐྱུག་དེ་འདྲ་བྱས་ཤི་དགོས་ར་བ། ང་ཚོ་ཆོས་མེད་མཁན་གྱི། རྣལ་འབྱོར་པ་ཉམས་ལེན་པ་དེ་ཚོ་འདུག་བྱས་ཀྱི་སེམས་ལྷོད་ལ་བབས་ནས། ཨ་ནི་སོ་སོའི་སེམས་ཀྱིས་ཨོ་ད་ང་ཤི་འགྲོ་གི་ཡིན་བསམ་དེ་ནི་སེམས་དེ་བས་བསྡད་དེ་གཟུགས་པོའི་ནང་ཁ་བྲལ་ནས། ཨ་ནི་སེམས་ཁོ་རང་རྣལ་འབྱོར་གྱི་ཉམས་ལེན་སྒང་ལ་ཕར་བཞག་འགྲོ་གི་རེད། ད་དེ་ཉིན་པ་ང་ཚོ་རྗེ་རིན་པོ་ཆེ་འདས་སའི་སྐོར་དེ་ཞུས་པ་ཡིན་པ། རྗེ་རིན་པོ་ཆེ་ད་ག་རང་རེད་འདུག་ག་ཨོ་འདུག་བྱས་ཕར་འདུག་བཞུགས་འགྲོ་ཡ་འདུག་བཞུགས་རྗེས་ཨ་ནི་བར་མཚམས་གཅིག་ལ་གཅིག་བལྟ་ཡོང་དུས་ཨ་ནི། མྱ་ངན་འདས་ཚར་ཡོང་རྒྱུ་འདུག་ཟེར། ཨ་ནི་དགེ་འདུན་ཆོས་འཕེལ་ཡང་འདུག་ཟེར། ཨ་ནི་ད་ལྟ་བ་སྟོང་ཉིད་ཀྱི་སྒང་འདུག་ཅེས་མཉམ་པར་བཞག་རྗེས་མྱ་ངན་འདས་འགྲོ་ཡོད་པ་རེད། ད་འདུག་ཟེར། ད་དེ་ནས་ད་འདི་ལ་ཞིབ་འཇུག་གི་རིན་ཐང་འདྲ་བོ་ཅིག་ཞིབ་འཇུག་གི་ག་རེ་ཟེར་ན་བཟོ་ལྟ་འདྲ་ཞིག་མེད་པ་ཡིན་ཙང་། ཨ་ནི་ད་དགེ་འདུན་ཆོས་འཕེལ་མྱ་ངན་ལས་འདས་ཚར་བ་ད་ག་རང་ལ། ད་འོ་ན་སུས་ཧ་གོ་བ་རེད་ཟེར་དུས་དེ་གའི་དེ་ཚེ་བརྟན་གཡུ་སྒྲོན་ག་པར་ཕྱིན་པ་རེད། དེ་གའི་སྐོར་དེ་མི་འདུག་འོ་ཡ། དེ་ནས་བླ་ཆུང་ཨ་བུ་ཤེས་རབ་རྒྱ་མཚོ་གི་སྐུ་ཞབས་ཁ་ཤས་གདན་འདྲེན་ཞུས་རྗེས་ཨ་ནི་གདུང་མཆོད་སོང་དེ་འདྲས་བྱས་རྗེས་ཨ་ནི་ཉི་མ་གསུམ་གྱི་མཚམས་ནས་ཨ་ནི་སེ་རའི་གི་ཕ་བོང་ཁ་ལ་གདན་དྲངས་རྗེས་དེ་ནས་སྐུ་གཟུགས་དེ་སྐུ་ཕུང་དེ་བྱ་སྦྱིན་བྱས་པ་རེད། འོ་ཡ། ཨ་ནི་དགེ་འདུན་ཆོས་འཕེལ་གྱི་དབུ་ཐོད་དེ་དེ་དུས་སྐབས་ལ་ཡ་སྡེ་པ་གཞུང་གི་དྲུང་ཡིག་བསོད་ནམས་སྟོབས་རྒྱལ་ཟེར་ཡོད་རེད། དེ་གི་དགེ་འདུན་ཆོས་འཕེལ་གྱི་དབུ་ཐོད་ཐོད་པ་དེ་དུས་སུ་བླངས་པ་རེད། ཨ་ནི་ཐོད་པའི་ནང་ལོགས་ལ་ཨ་དཀར་པོ་ཅིག་རང་བྱོན་རེད་ཤག་ལྷན་རྒྱས་རྣམ་པ། ཨ་དཀར་པོ་ཅིག་འབུར་དོད་ཨ་ཡིག་དཀར་པོ་ཅིག་ཐོད་པའི་ནང་ལོགས་ལ་རི་མོ་བྲིས་བཞག་པ་ནང་བཞིན་འབུར་དོད་བྱས་བྱས་ཚུར་ཐོད་བསྡད་ཤག་ཨ་ནི་རིང་བསྲེལ་ལ་སོགས་པ་ཡང་མང་པོ་འདུག་ཟེར་བཤད་ཀྱི་འདུག་ད་དེ་འདྲས་ཅིག་རེད་ཤག་འོ་ད་དེ་རེད། 1950 ཐམ་པའི་51 གི་ལོ་ལ་བོད་ཟླ་8 པའི་གི་དགོང་དག་ལ་ད་ཐུགས་སུ་མྱ་ངན་འདས་པ་ཡིན་པ་རེད། ད་དེ་རེད། ད་དེ་ནས་1950 ཐམ་པའི་ལོ་ལ་ཡ་ཁོང་གི་སློབ་མ་ར་ར་སྤྲུལ་སྐུ། ར་ར་སྤྲུལ་སྐུ་རྒྱ་གར་ལ་ཕེབས་ཚར་བ་རེད། 50 ཐམ་པའི་ལོ་རྒྱ་གར་ལ་ཕེབས་སོང་བ་ཡིན་པ་རེད། ཨ་ནི་ལོ་གཅིག་ཙམ་འགྲོ་ཚར་ཁོང་གི་རྨི་ལམ་ནང་ལོགས་ལ་ར་ར་སྤྲུལ་སྐུའི་རྨི་ལམ་ནང་འཇིག་རྟེན་རི་རི་ཆགས་བསྡད་འཇོག་ཅིག་སྨུག་པ་ཏོག་ཙམ་བཅད་དེ་སྨུག་པ་འདྲ་བོ་ཅིག་ཡོད་པ་དེ། ཅོ་ལྷང་ལྷང་ཅིག་གི་འཇིག་རྟེན་ཁམས་དེ་འདྲས་ཅིག་གི་ཐོག་ལ་ཨ་ནི་དགེ་འདུན་རིན་པོ་ཆེ་ཁོང་གཉིས་བཞུགས་ཏེ། དགེ་འདུན་ཆོས་འཕེལ་དང་ཁོང་རྣམ་པ་གཉིས་བཞུགས་ཤག་ད་ཁོང་གི་བླ་མ་རེད་བ། ཨ་ནི་དགེ་འདུན་ཆོས་འཕེལ་མཉམ་དུ་བཞུགས་ནས་བཀའ་སློབ་བཀའ་མོལ་གནང་གི་ཡོད་པ་ཅིག་རྨིས། ཡང་དེའི་གོང་ཐོག་ན་ལ་ཡང་ནི་འཇིག་རྟེན་ཁམས་གཞན་པ་ཅིག་འདུག་ཟེར། འཇིག་རྟེན་ཁམས་རི་རི་ཆགས་བསྡད་འཇོག་ཅིག་འདུག་ཨ་ནི་དགེ་འདུན་ཆོས་འཕེལ་གྱིས་དེ་ས་གོ་ལ་གཞན་པ་དེར་མཛུབ་གུ་བཙུགས་བྱས། ད་ང་ཕར་ཕྱོགས་དེ་ལ་འགྲོ་གི་ཡིན་ད་གསུངས་བྱས་དེ་འདྲས་གསུངས་ནས་ཨ་ནི་ཕེབས་སོང་བ་ཅིག་རྨི་ལམ་བཏང་སོང་། ཨ་ནི་ཞོགས་པ་ཁོང་གི་རྨི་ལམ་ཡར་སད་ད་ཁྱད་མཚར་ག་རེ་ཡིན་ན་བསམ་ནས། ད་ནམ་རྒྱུན་འཇིག་རྟེན་རི་རི་རེད་ཟེར་ནས་དགེ་འདུན་ཆོས་འཕེལ་གསུངས་བསྡད་ཡོད་ཙང་དེ་ཁོང་གིས་གོ་བསྡད་པ་ཡིན་ཙང་དེ་གི་བག་ཆགས་ཀྱི་ཡིན་པ་ཡིན་ན་ག་རེ་ཡིན་ན་བསམ་དུས། ཨ་ནི་མི་རིང་བར་ཧོར་ཁང་བསོད་ནམས་དཔལ་འབར་གྱིས་ཡི་གེ་བྲིས་རྗེས། ཨ་ནི་ད་ལྟ་ར་ར་སྤྲུལ་སྐུ་ལ་ཨོ་མཁས་དབང་དགེ་འདུན་ཆོས་འཕེལ་སྐུ་གཤེགས་སོང་ཟེར། འོ་ཡ། དེ་འདྲ་བྱས་རྗེས་བཏང་པ་ཡིན་པ་རེད། ཨོ་དེ་ནས་ད་ར་ར་སྤྲུལ་སྐུ་གིས་ཁོང་གི་དགེ་བའི་བཤེས་གཉེན་དམ་པ་མྱ་ངན་འདས་འདུག་བསམ་ནས་ནི་ཐུགས་སྐྱོ་པོའི་ངང་ནས་ད་ས་མཐའ་གི་ཡུལ་ནས་ད་ད་ག་རང་མ་གཏོགས་ག་གེ་ཅིག་བྱུང་མི་འདུག་ད་མཁས་དབང་དགེ་འདུན་ཆོས་འཕེལ་སྐུ་མྱ་ངན་འདས་ཤག་ཟེར་ནས་ཨ་ནི་སྐད་གྲགས་ཅིག་ཁྱབ་ཡོང་དུས། དགེ་བཤེས་ཤེས་རབ་རྒྱ་མཚོ། ད་དགེ་འདུན་ཆོས་འཕེལ་གྱི་དགེ་རྒན་དགེ་བཤེས་ཤེས་རབ་རྒྱ་མཚོ་ཡོད་རེད་བ། འབྲས་སྤུངས་དགོན་པའི་དགེ་བཤེས་ཤེས་རབ་རྒྱ་མཚོ། དགེ་བཤེས་ཤེས་རབ་རྒྱ་མཚོ་ཟི་ལིང་ལ་དེ་དུས་བཞུགས་ཏེ་ཡོད་རེད། ཟི་ལིང་བཞུགས་ཏེ་ཡོད་དུས། ཨ་ནི་དགེ་འདུན་ཆོས་འཕེལ་ལྷ་སར་མྱ་ངན་འདས་སོང་ཟེར་ནས་ལོ་རྒྱུས་དེ་ཞུས་དུས། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ། ཨ་ཁ་ཁ་ད་འགྲིག་མི་འདུག་ད་དེ་རིང་མི་སྟོང་ཕྲག་ཅིག་ཤི་བ་ལས་དགེ་འདུན་ཆོས་འཕེལ་ཤི་བ་གཉིས། དགེ་འདུན་ཆོས་འཕེལ་ཤི་བ་འདི་གྱོང་ཁ་ཆེ་བ་ཡོད་རེད་ད། དེ་འདྲ་གསུངས་ཀྱི་མི་སྟོང་ཕྲག་ཤི་བ་ལས་དགེ་འདུན་ཆོས་འཕེལ་ཤི་བ་འདི་ཕངས་སེམས་ཆེ་བ་རེད་གསུངས་ནས་དགེ་བཤེས་ཤེས་རབ་རྒྱ་མཚོ་སྤྱན་ཆབ་སྲིད་ཀྱིས་བཤམས་ནས་དེ་འདྲ་བྱེད་ཀྱི་འདུག་ཨ་ནི། ད་དེ་ག་རེ་ཟེར་ན། ད་དེ་འདྲ་རེད་བ། བོད་ཀྱི་རིག་གནས་ལ་བརྩེ་བ་ཡོད་མཁན། དུང་བ་ཡོད་མཁན། བོད་ཀྱི་རིག་གནས་ལ་དགའ་པོ་བྱེད་མཁན། བོད་མི་རིགས་ཀྱི་ལས་དབང་ལ་བསམ་བློ་བཏང་མཁན་ཚང་མ་ད་སེམས་ནང་ནས་མིག་ནས་མིག་ཆུ་མ་བཏང་ནས་སེམས་ནང་ད་མིག་ཆུ་བཏང་གི་རེད་བ། ད་ང་རང་ཚོ་དེ་རིང་ཁ་སང་ཡིན་ནའི་ལས་དངོས་གནས་ང་རང་ཚོ་མིག་གི་ནང་ནས་མཆི་མ་ཐོན་གི་ཡོད་མ་རེད་བ། དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དེ་ཐེངས་མ་རེ་དྲན་པ་རེ་རེ་ལ། འཛམ་བུ་གླིང་ན་བཀོད་པའི་བཻ་ཌཱུརྱའི་བུམ་པ་རིན་པོ་ཆེ་དེ་ལྟ་བུ་ཞིག་ང་ཚོ་ལ་མ་དབང་བར་བྱས། ཐ་ན་དགུང་ལོ་70 དང་80 མ་བཞུགས་ན་70 60 གཅིག་པོ་བཞུགས་རོགས་བྱས་ཡོད་ན། ད་ཁོང་གི་གསུང་རྩོམ་ཆ་ཚང་མ་བཀླགས་པ་ཡིན་ན་ཡང་ཐ་ན་དེབ་ཐེར་དཀར་པོ་དེ་རྐྱང་པ་མ་ཅིག་རྒྱུན་ཅིག་བསྐྱངས་ཐུབ་ཡོད་ན། ཨ་ཤེ་རེ་ཁོ་བསམ་པ་ཅིག་དངོས་གནས་ཀྱི་ད་ཕངས་སེམས་ཆེན་པོ་ཅིག་ཡོང་གི་འདུག་བ། ང་ཚོ་ཚང་མ་ལ་ཡོང་གི་ཡོད་རེད། འོ་དོ་ཟེར། ད་དེ་ད་དུང་རྒྱུན་ཆད་མ་ད་མ་འོངས་པ་ལ་དགེ་འདུན་ཆོས་འཕེལ་མ་གཞི་མྱ་ངན་འདས་ཚར་བ་རེད་དེ། དགེ་འདུན་ཆོས་འཕེལ་གསུང་རྩོམ་ནང་ལོགས་ཁོང་གི་རྣམ་དཔྱོད་གསུང་གཏམ། ཁོང་གི་ཚིག་གཞི་རེ་རེ་གིས་ང་ཚོ་འགྲོ་བ་མིའི་ལེགས་བཤད་གྱ་ནོམ་པ་གནང་སྟེ་མི་ཐམས་ཅད་ལ་སྤོབས་པ་བསྩལ། ཤེས་རབ་བསྩལ། སྙིང་སྟོབས་བསྩལ། ཨོ་ཡ། ལྷག་པར་དུ་ཤེས་རབ་རྐྱང་རྐྱང་བསྩལ་དགོས་རེད། ད་དགེ་འདུན་ཆོས་འཕེལ་ད་ཤེས་རབ་ཀྱི་ཕུང་པོ་ཅིག་རེད་ཤག་དེ་འདྲ་ཡིན་ཙང་ནི་དུས་ནམ་ཡང་དགེ་འདུན་ཆོས་འཕེལ་ཟེར་ཡ་དེ་འཇིག་རྟེན་ཁམས་ནས་ཡལ་འགྲོ་ཡ་མེད་པ་དང་ལོ་སྟོང་ཕྲག་ཕྱིན་པ་ཡིན་ནའི་རེད། བོད་རིགས་མེད་པ་ཆགས། བོད་ཡིག་དང་བོད་ཀྱི་རིག་གནས་མེད་པ་ཆགས་པ་ཡིན་ན་ད་ལབ་ཤེས་ཡ་མ་རེད་རེད་མ་གཏོགས། དེ་འདྲ་ཅིག་མ་ཆགས་པ་ཡིན་ན་ཨ་ནི་དགེ་འདུན་ཆོས་འཕེལ་ཟེར་ཡ་དེ་མི་ཚང་མའི་སེམས་ནང་ནས་རིན་ཐང་ཇེ་ཆེ། ཨོ་བཀའ་ཤོད་པའི་གི་ལས་ཀ་དེ་བྱུང་མི་འདུག་བསམ་པ་ཕངས་སེམས་ཇེ་ཆེ། རེད་བ། དགེ་འདུན་ཆོས་འཕེལ་ལ་དེ་རེད་འདུག་བ། ད་དགེ་འདུན་ཆོས་འཕེལ་མྱ་ངན་འདས་འགྲོ་དུས་ཁོང་གི་ཨ་མ་ད་དུང་ཡོད་ས་རེད། ད་ཁོང་དགུང་ལོ་47 རེད་བ། བྱས་ཡོང་དུས་ཕལ་ཆེར་དགེ་འདུན་ཆོས་འཕེལ་ཁོང་གི་ཨ་མ་ལགས་ཡམ་ཆེན་ཨ་མ་ལགས་ཕལ་ཆེར་དེ་དུས་སྐབས་ད་དུང་དགུང་ལོ་ག་ཚད་ཆགས་བསྡད་ཡོད་ན། ཁོང་ཨ་མ་ལགས་ད་དུང་ཡོད་རེད་ཟེར་གི་འདུག་བྱས་ཙང་ཨ་ནི་ཁོང་གི་ཨ་མས་ཀྱི་ད་སྐད་ཆ་དེ་གནས་ཚུལ་དེ་གསན་ཡོང་དུས་སྐབས་ལ། ད་ཐུགས་སྐྱོ་པོ་ཞེ་དྲག་ཆགས་ཡོད་ཀྱི་རེད་བ། སེམས་སྐྱོ་པོ་ཞེ་དྲག་ཆགས་ཡོད་ཀྱི་རེད་ཁོང་གི་ཨ་མས། ད་ཡིན་ནའི་ལས་དགེ་འདུན་ཆོས་འཕེལ་འདུག་ཟེར་ནས་མྱ་ངན་ལས་འདས་ཚར་བ་ཡིན་པ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་ནས་ལྷན་རྒྱས་རྣམ་པ་ཚོ། ང་རང་ཚོ་སེམས་སྐྱོ་པོ་འདྲ་བོ་བྱུང་སོང་ང་། ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་དུམ་བུ་གཅིག་འདི་མཚམས་ནས་འདོན་གི་ཡིན་ད། 知网可以拍卖 ཟེར། གྲོགས་པོ་ལ་ཆོས་ཡས་ཟེར་ཡ་དེ། ཁྱེད་རང་དཀར་ཡོལ་ཉོ་དགོས་ན། འཕྲིན་ཕྲན་འབྲེལ་བ་གནང་ཤོག་དཀར་ཡོལ་ཉོ་དགོས་ན་འཕྲིན་ཕྲན་འབྲེལ་བ་གནང་ཤོག་དཀར་ཡོལ་དོ་དགོང་དེ་ན་བཞག་མེད་ཨ། འཕྲིན་ཕྲན་འདི་སྒང་འབྲེལ་བ་གནང་ཤོག་ཨོ་ཡ། དཀར་ཡོལ་ཉོ་དགོས་ན། ཨོ་ད་ངས་དགེ་འདུན་ཆོས་འཕེལ་གྱི་དེ་ནས་གསུང་རྩོམ། ཚིགས་བཅད་ཡག་ཤོས་ཀྱི་ཁྱེད་རྣམ་པ་ཚོ་ལ་ཡ་འདོན་ཡག་ཡིན་ད། ངོ་སྤྲོད་བྱེད་ཀྱི་ཡིན་ད། ད་འདི་རེད། ད་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་འདི་སྡོམ་བརྒྱབ་ནས་ཞུས་པ་ཡིན་ན། 有ག་རེ་ཟེར། 有用人为什么短命 ཟེར་ཆོས་བྱས་སོ། ད་འདི་有用人 ཟེར་ཡ་མ་རེད། མི་མང་པོ་ཅིག་གིས་མི་གྲུབ་འབྲས་ཐོན་མཁན་དཔེར་ན་རྗེ་རིན་པོ་ཆེ་དགུང་ལོ་ཞེ་དྲག་བཞུགས་མི་འདུག་ག་ག་རེ་ཟེར་ན་ཁོང་གིས་སྐུ་ཚེ་འོ་བརྒྱལ་ཆེན་པོ་ཞེ་པོ་ཅིག་གནང་བཞག་གི་ཡོད་ཙང་། ཨ་ནི་སྐུ་གཟུགས་ཀྱི་འཕྲོད་བསྟེན་དང་དེ་འདྲའི་ཐོག་ལ་ཡ་ཏོག་ཙམ་ཅིག་ད་དཀའ་ལས་ཆགས་འགྲོ་གི་ཡོད་རེད། དགེ་འདུན་ཆོས་འཕེལ་ཡིན་ན་དེ་འདྲ་རེད། སྐུ་གཟུགས་ཀྱི་འཕྲོད་བསྟེན་སྒང་ཞེ་དྲག་དོ་སྣང་བྱེད་ཐུབ་ཡོད་མ་རེད། བརྒྱ་ཆ་100དེ་གཅིག་ཡིན་རྒྱུ་རེད། དཀའ་ལས་ཞེ་པོ་རྒྱག་འགྲོ་གི་རེད་བ། དེ་འདྲ་གཅིག་རེད། དེ་གཅིག་རེད། གཉིས་པ་ཐོག་ནས་ཡང་ང་ཚོ་བོད་པའི་སྤྱི་ཚོགས་ཡོངས་ཀྱི་འཕྲོད་བསྟེན་རྩ་ཆེན་པོ་བརྩི་གི་ཡོད་མ་རེད་སྔོན་མ། དེ་ཡིན་ཙང་མཁས་པ་དགེ་བཤེས་བླ་མ་སྤྲུལ་སྐུ་ཆེན་པོ་ཚོའི་གི་མདུན་ལ་ཡང་ཞབས་ཕྱི་བཟོ་མཁན་ཚོའི་གི་འཕྲོད་བསྟེན་རྩ་ཆེན་པོ་བརྩི་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་འཕྲོད་བསྟེན་དོ་སྣང་མ་བྱས་པ་ཡིན་ཙང་བོད་པའི་བླ་མ་ཆེན་པོ་སྐྱེས་བུ་དམ་པ་མང་པོ་ཅིག་དགུང་ལོ་40་50སྒང་ནས་འདས་འགྲོ་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་རེད་ཤག་ཨ་ནི་ད་དེ་གས་ཀྱི་མི་འཇོན་ཐང་ཏོག་ཙམ་ཡོད་མཁན་དེ་ཚོ་སྐུ་གཟུགས་སྐྱོ་བ་ཡོད་རེད་བ། དེ་ག་རེ་རེད་ཟེར་ཞུས་པ་ན་ཁོ་རང་ཚོས་དཀའ་ལས་རྒྱག་ཁྱེར་བ་ཡོད་རེད་བ། མི་སྐྱིད་པོ་བྱས་བསྡད་མཁན་ཚོ་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད་བ། ལུས་པོ་ལ་གི་དེ་རྙོག་དྲ་ཞེ་དྲག་བྱུང་ཡོད་མ་རེད་བ། རེད་མ་རེད། འདུག་སེ་རེད་ཤག་དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ད་ག་རེ་ཟེར་ན་སེམས་ཅན་གྱི་བསོད་ནམས། སློབ་མ་ཚོ་གི་བསོད་ནམས་རྫོགས་ཡོང་གི་རེད་བ། ད་དཔེ་ཆ་བཞག་ན་རྗེ་རིན་པོ་ཆེ་དགུང་ལོ་80བར་དུ་བཞུགས་ཡོད་པ་ཡིན་ན། ལྷན་རྒྱས་རྣམ་པ་ཚོ། ད་འདི་ངས་དྲན་འདྲ་ཅིག་ཕོད་ཀྱི་མི་འདུག་རྗེ་རིན་པོ་ཆེ་དགུང་ལོ་80བར་དུ་བཞུགས་པ་ཡིན། གསུང་རྩོམ་རིན་ཐང་ཅན་ག་ཚོད་མང་པོ་འཇིག་རྟེན་ཁམས་ལ་བཞུགས་ཡོད་ཀྱི། ཁོང་གིས་ཉམས་ལེན་གནང་ནས་ག་འདྲའི་གི་ག་རེ་ཟེར་ན་གྲུབ་པའི་གི་གྲུབ་རྟགས་མང་པོ་ཕེབས་ཡོད་ཀྱི་རེད། དེ་གིས་ང་ཚོ་བོད་གངས་ཅན་གྱི་ཆོས་དང་རིག་གནས་འཛམ་བུ་གླིང་ལ་དར་བ་ལ་མི་ག་འདྲའི་མང་པོ་ཕན་ཐོགས་ཐུབ་ཀྱི་རེད། དེ་བྱུང་མི་འདུག་བ། ད་དེ་100%གི་ཨ་ནི་བོད་གངས་ཅན་ཡོངས་ཨ་ནི་རྗེ་རིན་པོ་ཆེ་གི་སློབ་མ་དེ་རྣམ་པའི་གི་བསོད་ནམས་ཀྱིས་མ་ཆོག་པ་འདྲ་ཅིག་ད་བསོད་ནམས་ཡོད་མ་རེད་ཟེར་ཞུ་ཕོད་ཀྱི་མ་རེད་བ། ཡིན་ན་ལས་ད་བསོད་ནམས་ཀྱི་ཏོག་ཙམ་ཅིག་ད་100%ལ་འདང་མ་ཐུབ་བཟོ་འདྲ་ཅིག་རེད་བ། ད་དེ་འདྲའི་མང་པོ་རེད། དཔེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ། རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལ་ཆེས་མཁས་ཤོས། ཨ་ནི་ཅིག་ད་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་དེ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ཆགས་ཡོད་རེད། དགུང་ལོ་50ནང་མ་རེད། དེ་འདྲའི་ཅིག་གི་ཨ་ནི་མྱ་ངན་འདས་ཤག་ད་དེ་འདྲ་རེད། ད་བོད་ཀྱི་ལོ་རྒྱུས་ནང་དུ་ཡར་ཅིག་བཙལ་བ་ཕྱིན་པ་ཡིན་ན། ད་དགུང་ལོ་ཆེན་པོ་བཞུགས་བསྡད་མཁན་དེ་ད་རྗེ་རེད་མདའ་བ། རེད་མདའ་བ་གཞོན་ནུ། རེད་མདའ་བ་མ་རེད་གོ། རྗེ་རེད་མདའ་བ་ཡི་དགུང་ལོ་ཞེ་དྲག་ཐུབ་མ་སོང་བ། ཨ་ནི་ད་དགུང་ལོ་ཆེན་པོ་བཞུགས་མཁན་ཁ་ཤས་ཁ་ཤས་བྱུང་ཡོད་རེད། དཔེར་ཆ་བཞག་པ་ཡིན་ན་དགུང་ལོ་100ལྷག་ཙམ་བཞུགས་པ་རེད་ཟེར། ཇོ་ནང། ཇོ་ནང་ཀུན་མཁྱེན་མ་རེད་པས། ཅིག་དགུང་ལོ་100ལྷག་ཙམ་བཞུགས་པ་རེད་ཟེར་དེ་འདྲ་ཅིག་ཡོད་རེད་པ། ཨོ་དེ་འདྲ་རེད་ཤག་ཨ་ནི་ད་ཕ་དམ་པ་སངས་རྒྱས་ལྷན་རྒྱས་རྣམ་པ་ཚོ། ཕ་དམ་པ་སངས་རྒྱས། ཨོ་གྲུབ་ཆེན་ཐང་སྟོང་རྒྱལ་པོ་རེད་པ། གྲུབ་ཆེན་ཐང་སྟོང་རྒྱལ་པོ་ད་སྐུ་ཚེ་ཡུན་རིང་པོ་ཞེ་དྲག་བཞུགས་ཡོད་རེད། ད་བོད་ཀྱི་ལོ་རྒྱུས་ནང་ལོགས་ནས་བོད་ཀྱི་མཁས་པ་རླབས་ཆེན་སྐྱེས་བུ་ཐམས་ཅད་ནང་ལོགས་ནས་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཕལ་ཆེར་དགུང་ལོ་མི་ཁ་ཤས་བཤད་ན་དགུང་ལོ་115མ་རེད་པ། དེ་འདྲ་བཞུགས་པ་རེད་ཟེར་གི་རེད་པ། 你以前讲过的法王寂灭彭措的传记，他的自传藏文版还可以买到吗 ཟེར། གྲོགས་པོ་ལགས། མཁན་པོ་འཇིགས་མེད་ཕུན་ཚོགས་自传 ཟེར་ཅིག་ཡོད་མ་རེད། ཡིན་ན་ཁོང་གི་སློབ་མ་ཚོས་ཀྱི་ཕྱོགས་སྒྲིག་གནང་པ་ཅིག་ད་རྣམ་ཐར་ད་ལྟ་དཔེ་རྒྱས་ཤིང་རྒྱས་པ་ཅིག་ཡོད་རེད། བོད་ཡིག་རེད། དེ་བླ་རུང་ཆོས་སྡེ་ཆེན་པོའི་ནང་ལོགས་ལ་བླུ་ཡ་ཡོད་རེད། ཡ་ལྷན་རྒྱས་རྣམ་པ་ཚོ། ད་ངས་འདི་ཡིན་ད། ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྐུ་ཚེ་གི་མཛད་པ་དེ་ཁོང་རང་གིས་ཕྱོགས་བསྡོམས་གནང་འདུག་བ། དེ་ག་རེ་རེད་ཟེར་ན། འདུག་སེ་རེད་ཤག་གང་འདོད་རྒྱ་ཡི་གཟུགས་དང་གཡོག་གི་ལུས། མཐོང་རྒྱུ་འབྱོར་བའི་ཚེ་དང་སྤྲང་པོའི་ཚེ། བཙུན་པ་བཟང་ཤོས་ཁྱིམ་པ་སྡུག་ཤོས་སོགས། སྐྱེ་བ་གཅིག་ལ་ལུས་རྟེན་མང་དུ་བརྗེས། ད་འདི་དགེ་འདུན་ཆོས་འཕེལ་གྱིས་འདི་ག་རེ་ཟེར་ན། ཁོང་གི་མི་ཚེ་ལ་སྡོམ་ཚིག་བཀོད་པ་རེད་འདུག་ག་ད་འདི་ཁ་སང་སྔོན་ལ་ཡ་གསུང་རྩོམ་དེ་ཏོག་ཙམ་འདྲ་མི་འདྲ་གཉིས་འདུག་ག་འོ་ད་འདི་རེད། ད་འདུག་སེ་གཡུག་བཞག་ད་དེ་འདྲ་ཞིག་ད་དེ་ནས་དགེ་འདུན་ཆོས་འཕེལ་གྱི་རེད་བ། གསུང་རྩོམ་གྱི་ནང་ལོགས་ནས། ད་ངེད་ཀྱི་ཁྱེད་རྣམ་པ་ཚོ་ལ་ག་རེ་ཅིག་ཞུ་དགོས་ཀྱི་ཡོད་འགྲོ། རྒྱལ་རབས་དེབ་ཐེར་དཀར་པོ་འདི། རྒྱལ་རབས་དེབ་ཐེར་དཀར་པོ་རེད་ཤག་ཨོ་ཡ། དེའི་མཚམས་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་གྱི་ནང་ལོགས་ལ། ད་དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་དེ་ཡག་པོ་ཞུ་ཡོད་རེད། ད་འདོད་པའི་བསྟན་བཅོས་དེ་ལྷན་རྒྱས་རྣམ་པ་ཚོ། འདོད་པའི་བསྟན་བཅོས་དེ་འདོད་པའི་བསྟན་བཅོས་རེད། བཤད་མ་དགོས་པ་རེད། དེ་རེད་བ། འདོད་པའི་བསྟན་བཅོས་ནང་རིག་གནས་དང་།